འོ་ལགས་སོ། ཐོག་མ་དེ་རྡ་རམ་ས་ལ་མི་མང་སྒོམ་སྒྲུབ་ཁང་ན་བཞུགས་པའི་མཚམས་པ་རྣམ་པ་དང་། དེ་ནས་ད་ལྟ་དྲ་རྒྱ་བརྒྱུད་ནས་གསན་གཟིགས་གནང་མཁན་གྱི་ནང་ཆོས་དོན་གཉེར་བའི་སྐྱ་སེར་ཕོ་མོ་དབྱེ་བ་མེད་པའི་མི་མང་རྣམ་པ་ཚོ་ཚང་མ་ལ་ཡ་ཐོག་མ་དེ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞེས་ནས་ཞུ་ཡ་ཡིན། ད་ཐོག་མ་དེ་ང་རང་ཚོ་ཚང་མ་ཀུན་སློང་ཡག་པོ་བྱེད་པ་བཅོས་རོགས་གནང་། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཆོས་བཤད་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཆོས་བཤད་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ། བདག་གིས་ཆོས་བཤད་བགྱིས་པའི་ཚོགས་རྣམས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག། སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར། སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བར་གྱུར་ཅིག། སེམས་ཅན་ཉེ་རིང་ཆགས་སྡང་གཉིས་དང་བྲལ་བའི་བཏང་སྙོམས་ལ་གནས་གྱུར་ཅིག། ཕན་བདེའི་འབྱུང་གནས་ལྡན་པ་དང་། བསྟན་འཛིན་སྐྱེས་བུ་ཐམས་ཅད་སྐུ་ཁམས་བཟང་། ལུས་ཅན་ཀུན་ལ་བདེ་སྐྱིད་འབྱུང་། སངས་རྒྱས་བསྟན་པ་རྟག་ཏུ་རྒྱས་གྱུར་ཅིག། གངས་རི་ར་བས་བསྐོར་བའི་ཞིང་། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བ། སྟོང་ཉིད་ལྟ་བ་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ། གོང་ནས་གོང་དུ་འཕེལ་བར་ཤོག། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག། རྟེན་ཅིང་འབྲེལ་བར་འབྱུང་བ་གང་། དེ་ནི་སྟོང་པ་ཉིད། དེ་ནི་གཏན་ནས་འདས་པ་སྟེ། འདི་ཉིད་དབུ་མའི་ལམ་ཡིན་ནོ། གང་ཕྱིར་རྟེན་འབྱུང་མ་ཡིན་པའི། ཆོས་འགའ་ཡོད་པ། ཆོས་འགའ་ཡོད་པ་མ་ཡིན་ནོ། འོ་ལགས་སོ། ད་ཁ་སང་ང་ཚོ་ཁྲིད་མཚམས་དེ་དྲུག་པ་བློ་སྦྱོང་གི་དམ་ཚིག་ཟེར་མཁན་དེ་ལ་སླེབས་ཡོད་རེད། དེ་ནས་མར་བྱས་ནས་དམ་ཚིག་18ཀྱི་ནང་ནས་གཞན་ཕྱོགས་གང་ཡང་མི་བསམ་མོ་ཟེར་འདི་ཡན་ཆད་དེ་ཨ་ནི་ཚར་བ་རེད། ད་ཡིན་པ་ཡིན་ན་ཡང་ད་རིང་བསྐྱར་བཤད་མདོར་བསྡུས་ཀྱི་ཚུལ་དུ་ཨ་ནི་གཅིག་ཞུ་ཡ་ཡིན། ད་དང་པོ་ཉིད་ལ་ད་ལྟ་དེ་ཤོག་གུ་62ཀྱི་ཨ་ནི་ནང་ལ་ཡོད་པའི་ད་ལྟ་ཐིག་ཕྲེང་མཐའ་མ་དེ་ལ། ད་ཐིག་ཕྲེང་མཐའ་མ་ཟེར་བ་རེད་པས། ཐིག་ཕྲེང་མཐའ་མ་ནས་ཡར་བརྩིས་པའི་གསུམ་པ་དེ་དག་འདི་ཡི་དམ་ཚིག་ལ་ཡིན་ཏེ། འདི་ཡི་དམ་ཚིག་ནི། ཉེས་པ་དེ་དག་མ་བསྲུངས་ན། དེ་དག་གིས་རྐྱེན་པས་བློ་སྦྱོང་འཆོར་ཉེན་ཆེ་བས་བསྲུང་དགོས་པའི་དམ་ཚིག་ཡིན་པས་ན་བློ་སྦྱོང་གི་དམ་ཚིག་ཟེར་སོང་ང་། ད་རིང་ངས་འདི་ཁྱེད་རང་ཚོར་གཅིག་ག་རེ་ཞུ་འདོད་འདུག་ལབ་ན། ག་དུས་ཡིན་ན་ཡང་དཔེ་ཆ་ལྟ་བའི་ཁ་ཐུག་དེ་ལ། བླ་མས་མར་དཔེ་ཆ་ཁྲིད་པའི་སྐབས། སློབ་མས་ཀྱིས་དཔེ་ཆ་སྦྱང་བའི་སྐབས་ལ། ཁ་ཐུག་ཁ་ཐུག་དེ་མར་འགྲོ་ཡ་ཡོད་མ་རེད། སྤྱིར་བཏང་ང་རང་ཚོ་མར་ཁྲིད་པ་ནང་བཞིན་དེ་ནས་མར་བྱས་ནས་ད་རྩ་བ་འགྲེལ་པ་མར་འགྲོ་དགོས་རེད། ཡིན་ན་ཡང་དེ་གི་དེ་བཤད་ཡ་དེ་རྩ་བ་ག་རེ་རེད་ཟེར་ནས་ཚུར་སྤུངས་དགོས་ཡ་དེ་གལ་ཆེན་པོ་རེད། བྱས་ཙང་དེ་འདྲ་ཡིན་པ་ཡིན་ཙང་། ངས་དེ་ཡང་ད་ཁྱེད་རང་ཚོ་ལ་ངོ་སྤྲོད་ག་རེ་བྱེད་ཀྱི་ཡིན་ཟེར་ན། གཞི་རྩའི་ཁ་སང་ལབ་ཚར་རེད་དེ། ཡང་བསྐྱར་གལ་ཆེན་དོན་ཆེན་བྱས་ནས། བློ་སྦྱོང་གི་དམ་ཚིག་དེ་ལ་18ཡོད་རེད། ད་བློ་སྦྱོང་གི་དམ་ཚིག་18རེ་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 ནས་མར་འགྲོ་ཡོང་དུས། དེ་འདྲས་དེ་ཉམས་ལེན་བྱས་ནས་བློ་སྦྱོང་གི་དམ་ཚིག་ལ་ཕན་དགོས་རེད་པ་ད། དེ་ཉམས་ལེན་བྱས་ནས་བློ་སྦྱོང་གི་དམ་ཚིག་ལ་ཚུར་མ་ཕན་ན། ག་ས། ཕན་དགོས་ཡ་གི་གནད་འགག་ཅིག་མ་ཤེས་ན་ཕན་པ་བྱེད་ཐུབ་མ་རེད། དེ་ཡིན་ཙང་ཕན་དགོས་ཡ་དེ་གལ་ཆེན་པོ་རེད། དེ་འདྲ་ཡིན་པ་ཡིན་ཙང་དཔེར་ན་ཆ་བཞག་ན། གཞན་ཕྱོགས་གང་ཡང་མ་བསམ་མོ། ད་གཞན་ལ་སྐྱོན་བརྗོད་ལ་སོགས་པ་གཞན་ལ་སྐྱོན་འདོགས་ཀྱི་བསམ་པ་དང་ཁ་ནས་མར་སྐྱོན་བརྗོད་ཡ་དེ་མ་བྱེད་ལབ། ད་དེ་མ་བྱེད་ལབ་ཡ་དེ་ཨ་ནི་གནད་འགག་དེ་བློ་སྦྱོང་གི་དམ་ཚིག་ལ་གནོད་ཀྱི་རེད་ཟེར་གྱི་ཡོད་ཙང་། མ་བྱེད་ལབ་ཡ་དེ་ད་ཧ་གོ་རེད་དེ། ཡིན་ནའི་མ་བྱེད་པ་དེ་ བློ་སྦྱོང་གི་དམ་ཚིག་ལ་ཕན་ཐོགས་འགྲོ་སྟངས་ཀྱི་ཐོག་ནས་ཕན་ཐོགས་ཡོང་བ་ཞིག་གི་ཐོག་ནས་མ་བྱེད་པ་དགོས་རེད་བ། དེ་མ་གཏོགས་གཞན་ལ་ཡ་སྐྱོན་མ་བསམ། སྐྱོན་མ་བརྗོད། ཆགས་སྡང་གི་དབང་སྐྱོན་མ་བརྗོད་སྐྱོན་མ་བསམ་དེ་ཐེག་དམན་གྱི་ཆོས་ལ་ཡང་ཡོད་རེད་བ། ཨ་ནི་ཐེག་དམན་པའི་གང་ཟག་གཅིག་གིས་གཞན་ལ་སྐྱོན་བརྗོད་མ་བྱེད་པ་དེ་བློ་སྦྱོང་གི་དམ་ཚིག་ལ་ག་ནི་འགྲོ་གི་རེད་པས། དེ་རེད་བ་ད། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་འོག་ལ་ཡ་འདི་མ་བྱེད་འདི་མ་བྱེད་འདི་མ་བྱེད་འདི་བྱེད་འདི་མ་བྱེད་ཟེར་གྱི་ཡོད་པ་འདི་བློ་སྦྱོང་གི་དམ་ཚིག་ཡིན་ཟེར་གྱི་འདུག་བློ་སྦྱོང་གི་ཉམས་ལེན་ལ་ག་རེ་ཕན་དགོས་པ་འདི་གནད་འགག་དེ་ཤེས་དགོས་ཡ་དེ་གལ་ཆེན་པོ་རེད། བྱས་ཙང་འདི་ཡིན་དུས་ངས་འདིའི་སྐོར་ལ་ཡ་ད་རིང་གལ་ཆེན་བྱས་ནས་ཞུ་གི་ཡོད། ད་འདི་ལ་ད་ལྟ་ངས་ཁ་ས་དཔེ་མཚོན་གྱི་སྦྱར་ནས་གཅིག་བྱས། ད་དཔེར་ན་འདི་ནང་ལ་འདུག་བ། སྤྱི་དོན་གསུམ་ལ་རྟག་ཏུ་བསླབ་ཟེར། ད་དམ་ཚིག་དང་པོ་དེ་འདི་རེད་བ། སྤྱི་དོན་གསུམ། ད་གསུམ་གྱི་ནང་ནས་དང་པོ་བློ་སྦྱོང་ཁས་ལེན་དང་མི་འགལ་བ་ཟེར་དེ་རེད་བ། བྱས་ཙང་ད་དང་པོ་ཉིད་ལ་སྤྱི་དོན་གསུམ། སྤྱི་ཡི་དོན་ཟེར་དུས་གཤམ་ལ་ཡ་དམ་ཚིག་མང་པོ་ཡོད་རེད་ད། སྤྱི་དོན་གསུམ་མ་ཡིན་པའི་ཡི་གཤམ་ལ་དམ་ཚིག་མང་པོ་ཡོད་རེད། ཡིན་ནའི་དམ་ཚིག་འདི་ཚོ་ཚང་མ་སྤྱི་ཡི་ཆ་ནས་འདི་གསུམ་ནང་ལ་བསྡུ་འགྲོ་གི་ཡོད་རེད། སྤྱི་དོན་གསུམ་གྱི་དམ་ཚིག་ནང་ལ་གཤམ་གྱི་དམ་ཚིག་ཚང་མ་བསྡུ་འགྲོ་གི་ཡོད་རེད། འདི་ཤེས་དགོས་རེད། སྤྱི་དང་བྱེ་བྲག་ཟེར་འགྲོ་དགོས་རེད་བ། སྤྱི་ཡི་དོན་དམ་ཚིག་གསུམ་དེ། འོ་འདི་གཅིག་ཨ་ནི་ཤེས་པ་གཅིག་བྱས། ད་དེ་ནས་ད་ལྟ་བློ་སྦྱོང་གི་དམ་ཚིག་ལ་འགྲོ་སྟངས་དེ་ཨ་ནི་ད་ལྟ་སྤྱི་ག་ས་དེ་གཞན་ཕྱོགས་གང་ཡང་མི་བསམ་མོ་ཟེར་ཡ་དང་འབྲེལ་ནས་དཔེ་མཚོན་ཞུས། ཨ་ནི་མཐའ་མ་དམ་ཚིག་18་ཚང་མ་ཚར་ནས་ཡང་མདོར་བསྡུས་ཅིག་ཞུས་ན། ད་དཔེར་ན་ང་ཚོ་ཁ་སང་ཤོག་གུ་64་ནང་ལ་ད་ཤོག་གུ་64། ཐིག་ཕྲེང་དང་པོ་གཉིས་པ་གསུམ་པ་བཞི་པ་དེ་ལ་ཨང་ཀི་དྲུག་པ། གཞན་ཕྱོགས་གང་ཡང་མི་བསམ་མོ་བྱས། ད་འདི་ནང་ལ་སྐྱོན་གཞན་ཕྱོགས་གང་ཡང་མི་བསམ་མོ་ཟེར་དུས། ཤོག་གུ་64་རེད་ད། ཤོག་གུ་64་ཐིག་ཕྲེང་དང་པོ་གཉིས་པ་གསུམ་པ་བཞི་པ། ཐིག་ཕྲེང་བཞི་པ། གཞན་ཕྱོགས་གང་ཡང་མི་བསམ་མོ་ཟེར་གྱི་ནང་ལ་ག་རེ་ལབ་འདུག་གཞན་ཕྱོགས་གང་ཡང་མི་བསམ་མོ་ཞེས་པ་ནི་གཞན་ལ་སྐྱོན་གྱི་ཕྱོགས་ནས་བསམ་པ་དང་སྨྲ་བ་སྤང་བའི་དམ་ཚིག་ལ་རེད་བ། གཞན་ལ་སྐྱོན་གྱི་ཕྱོགས་ནས་ལབ་ཡག་དང་། ཁ་ས་བསམ་པ་དང་སྨྲ་བ་བརྗོད་པ་དེ་ཨ་ནི་སྤང་ལབ་རེད་བ། དེ་དམ་ཚིག་འདི་རེད་བ། ད་འདི་ཡིན་དུས། འདི་ལ་ཡང་དང་པོ་འདུག་སེ་ཡིན་པ། ད་ག་སེ་གཞན་གྱིས་གཞན་ལ་ཡང་སྐྱོན་བརྗོད་བྱས་པ་དང་གཞན་ལ་ཡང་སྐྱོན་གྱི་ཕྱོགས་ནས་ཨ་ནི་བསམ་པ་དང་བརྗོད་པ་མི་བྱ་ལབ་ཡ་དེ་གང་བྱུང་མང་བྱུང་ལབ་དགོས་མ་རེད་བ། ཅིག་ཕ་མ་གིས་རང་གི་སྤུ་གུ་ལ་སྐྱོན་བསམ་པ་དང་བརྗོད་པ་ཡོད་རེད། དེ་ནས་དགེ་རྒན་གྱིས་དགེ་ཕྲུག་ལ་སྐྱོན་བསམ་པ་བརྗོད་པ་ཡོད་རེད། ཚོགས་པ་གཅིག་གིས་དེ་ནས་ཅིག་ཁྲིམས་སྒྲིག་གཞི་གི་དགེ་བསྐོས་ལགས་ཀྱིས་ཚོགས་པ་འདི་གི་ཨ་ནི་ཅིག་དགེ་འདུན་གྱི་སྡེ་ཡག་པོ་ཡོང་ཡག་གི་ཆེད་དུ་སྐྱོན་བརྗོད་པ་དང་ཨ་ནི་བསམ་པ་དང་བརྗོད་པ་ཡོད་རེད། དེ་ནང་བཞིན་གྱི་ད་ཅིག་ག་ཚོད་རེད། རྒྱལ་ཁབ་ཀྱི་ཁྲིམས་ཀྱི་ཐོག་ནས་ཡོད་རེད། དེ་ཚོ་གྲས་དེ་གཞན་ལ་ཕན་པ་དང་སྤྱི་ལ་ཕན་པའི་ཆེད་དུ་རྐང་བཙུགས་ནས་ཚང་མ་མོས་མཐུན་གྱི་ཐོག་ནས་འགྲོ་བསྡད་ཀྱི་ཡོད་ཙང་འདི་མ་བྱེད་ཟེར་གྱི་ཡོད་མ་རེད་བ། ད་ད་ལྟ་འདི་ལ་ག་རེ་ཟེར་དགོས་རེད་ལབ་ན། རང་གི་སེམས་ཀྱི་ནང་ལ་ཆགས་སྡང་ཉོན་མོངས་སྐྱེ་བའི་ཐོག་ནས་ཨ་ནི་ལྷག་པར་དུ་ད་ལྟ་བློ་སྦྱོང་གི་དམ་ཚིག་ལ་སྐད་ཆ་བཤད་ཡོང་དུས། གཙོ་བོ་བདག་འཛིན་དང་རང་གཅེས་འཛིན། བདག་འཛིན་དང་རང་གཅེས་འཛིན་གཉིས་ཀྱི་གཞན་དབང་དུ་སོང་བའི་སྒོ་ནས་ཨ་ནི་གཞན་ལ་སྐྱོན་བརྗོད་པ་དང་ཨ་ནི་ཅིག་གི་ག་ཚ་གཞན་གྱི་སྐྱོན་བསམ་པ་དང་གཞན་ལ་སྐྱོན་བརྗོད་པ་དེ་སྤང་དགོས་རེད། དེ་བློ་སྦྱོང་གི་དམ་ཚིག་རེད་ལབ་རེད་བ། ད་དེ་ཡིན་དུས་གཞན་ལ་ག་ས་དེ་བདག་འཛིན་དང་གཅེས་འཛིན་གྱི་དབང་དུ་སོང་ནས་གཞན་སྐྱོན་བསམ་པ་དང་གཞན་སྐྱོན་བརྗོད་ཀྱི་ཡོད་མ་རེད་ལབ་ཡ་དེ་ལ། ཨ་ནི་གཞན་སྐྱོན་བསམ་པ་དང་གཞན་སྐྱོན་བརྗོད་ན་ག་རེ་ཡོད་རེད་ཟེར་དུས་རྒྱུ་མཚན་དེ་ལ་དྲུག་མར་བཀོད་རེད་བ། སྐྱོན་དང་པོ། སྐྱོན་གཉིས་པ། སྐྱོན་གསུམ་པ། སྐྱོན་བཞི་པ། སྐྱོན་ལྔ་པ། སྐྱོན་དྲུག་པ་བྱས། ད་བྱས་ཡོང་དུས་ཁ་སང་ང་ཚོ་ཤོག་གྲངས་ག་བ་སླེབས་ཡོད་རེད། 66་གི་ད་ལྟ་དེ། རྗེ་དགེ་འདུན་གྲུབ་ཀྱི་གསུང་གི་མཐའ་མ་དེ་ལྟ། ཤོག་གུ་66་གི་རྗེ་དགེ་འདུན་གསུང་མཐའ་མ་དེ། ལམ་དྲང་པོར་ཞུགས་པ་ཅིས་ཀྱང་ལེགས་ཞེས་གསུངས་ཟེར། དེ་ལྟར་སྐྱོན་དེ་དག་ཞི་བར་བསམ་ནས་འདུག་པས། འདུག་པ། རྙེད་སོང་བས། ཕར་ཚུར་སྟོན་ཨ། དེ་ལྟར་སྐྱོན་དེ་དག་ཞི་བར་བསམ་ནས་འདུག་པ། དེ་ལྟར་སྐྱོན་དེ་དག་ཞི་བར་བསམ་ནས། བྱས་ཙང་ད་སྐྱོན་འདི་ཚོ་མར་གཞན་ལ་ཡ་བདག་འཛིན་དང་གཅེས་འཛིན་གྱི་དབང་དུ་སོང་ནས་གཞན་ལ་སྐྱོན་བསམ་པ་དང་གཞན་སྐྱོན་བསམ་པ་དང་གཞན་སྐྱོན་བརྗོད་ན་སྐྱོན་འདི་ཡོད་རེད་ཟེར་ནས་སྐྱོན་དྲུག་ར་འཕྲོད་ཚར་སོང་བ། དཔེ་ཆ་རྙེད་སོང་། ཨོ་ཡ། ར་འཕྲོད་སོང་བ། ད་དེ་ར་འཕྲོད་སོང་བ། ད་ར་འཕྲོད་ཚར་བའི་གཞུག་གུ་དེ་ལ་གཞི་ནས། ད་བསམ་བློ་ག་རེ་བཏང་བ་རེད། གཞན་གྱི་སྐྱོན་བསམ་པ་དང་སྐྱོན་བརྗོད་པ་དེ་ལ་སྐྱོན་དྲུག་ཡོད་རེད་ཟེར་ཡ་དེ་ར་འཕྲོད་ཚར་བའི་གཞུག་གུ་ལ། ད། སྐྱོན་དྲུག་དེ་ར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 ེ་ནས་ལབ་ཚར་ར། ད་ཐ་མ་སྡོམ་རྒྱག་དགོས་རེད་བ། དེ་ཚོ་ཚང་མ་གི་དེ་འདྲ་གི་གཞན་ལ་ཡ། གཞན་སྐྱོན་བསམ་པ་དང་། གཞན་སྐྱོན་བསམ་པ་དང་། ཨ་ནི་གཞན་སྐྱོན་བསམ་པ་དང་གཞན་སྐྱོན་བརྗོད་པ་དེ་གི། གཞན་སྐྱོན་བརྗོད་པ་དེ་འགྲིག་གི་མ་རེད། སྤང་དགོས་རེད། དེ་བློ་སྦྱོང་གི་དམ་ཚིག་ཡིན་ལབ་རེད་བ། ད་བློ་སྦྱོང་གི་དམ་ཚིག་ཡིན་ན། ད་སྤང་དགོས་ཡ་དེ་དམ་ཚིག་ཡིན་ཙང་མ་སྤངས་ནས་བརྗོད་ན། བློ་སྦྱོང་གི་ཉམས་ལེན་འཆོར་ཉེན་ཡོད་པས་ལབ་རེད་བ། ག་རེ་འཆོར་གི་རེད། བློ་སྦྱོང་གི་ཉམས་ལེན་ག་རེ་འཆོར་གི་རེད་ཟེར་དུས། བློ་སྦྱོང་གི་ཉམས་ལེན་གྱི་རྩ་བ་དེ་ཁ་སང་གོམས་པའི་སྟོབས། བདག་འཛིན་སྤོང་བ་དང་གཞན་གཅེས་འཛིན་སྤངས་ནས། ཁ་ས་བདག་འཛིན་སྤོང་བ་དང་རང་གཅེས་འཛིན་སྤངས་ནས། ཨ་ནི། ཀུན་རྫོབ་བྱང་ཆུབ་ཀྱི་སེམས་བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་བསྒོམ་པ་དང་། ཨ་ནི། ག་རེ་ཡིན་གོ། ཅིག་བདག་མེད་པ་སྒོམ་ཡ་དེ་རེད་བ། དེ་འདྲ་ཡིན་དུས་ཙམ་པ་དགོངས་པ་བཞེས་དང་། གཞན་གྱི་སྐྱོན་བསམ་བསྡད། དེ་རེད་ད། བདག་འཛིན་དང་གཅེས་འཛིན་གྱི་དབང་དུ་བྱས་ནས་གཞན་གྱི་སྐྱོན་བསམ། གཞན་ལ་ཡང་སྐྱོན་བརྗོད་པ་ཡིན་ན། སོ་སོ་གི་ཉམས་ལེན་གྱི་སྙིང་པོ། བློ་སྦྱོང་གི་ཉམས་ལེན་གྱི་སྙིང་པོ། བདག་པས་གཞན་གཅེས་པ་ཟེར་ཡ་འདི་འཕྲོ་བརླག་འགྲོ་གི་འདུག་རེད་བ། གཞན་ལ་ཡང་སྐྱོན་བསམ་སྐྱོན་བརྗོད་བསྡད་ནས་བདག་པས་གཞན་གཅེས་ཟེར་ཡོང་ས་རེད་བས། ཨོ། རྒྱུ་མཚན་དེ་རེད་ད། གཞན་ལ་ཡང་སྐྱོན་བསམ། གཞན་ལ་སྐྱོན་བརྗོད་ཡ་དེ་སྤངས། དེ་མ་སྤངས་ན། དམ་ཚིག་དེ་མ་བསྲུངས་ན། ཁྱོད་རང་གི་རྒྱུད་ཀྱི་བློ་སྦྱོང་གི་ཉམས་ལེན་གྱི་སྙིང་པོ་བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་དེ་ཉམས་འགྲོ་གི་རེད། འཕྲོ་བརླག་འགྲོ་གི་རེད། དེ་རེད་ད། འོ་འདི་རྒྱུས་དགོས་རེད། རེད་སོང་ང་། རྒྱུས་ཡོད་འདི་དགོས་རེད། གཞི་ནས་བློ་སྦྱོང་གི་དམ་ཚིག་ཟེར་དུས་ཨ་ནི་གོ་བ་ཅིག་རྙེད་ཀྱི་རེད། ད་ག་སེ་སྐྱོན་བརྗོད། གཞན་ལ་སྐྱོན་བསམ་པ་དང་བརྗོད་པ་འདི་གིས་སྡིག་པ་བསགས་ཀྱི་རེད། ཅི་ཅི་ལབ་ཀྱི་རེད་ལབ་ཡ་འདི་ད་ཉན་ཐོས་ཀྱི་ཆོས་ལ་ཡོད་རེད། རང་རྒྱལ་གྱི་ཆོས་ལ་ཡོད་རེད་བ། རེད་བ། ཡིན་ན་ཡང་ག་རེ་ད་ལྟ་དེ་ལ་ཉེན་ཁ་ག་རེ་བརྩི་གི་རེད་ལབ་ན། སྡིག་པ་བསགས་ཀྱི་རེད། ཨ་ནི་ཉོན་མོངས་འཕེལ་གྱི་རེད། རྙོག་དྲ་བཟོ་གི་རེད་ཟེར་ཡ་དེ་གཅིག་པོ་མ་ཡིན་པ། དེ་ཚོ་རྒྱུ་མཚན་ལ་བཀོད་པའི་ཐོག་ནས་མཐའ་མ་རྒྱུ་མཚན་ག་རེ་རེད། ཁྱེད་རང་གི་རྒྱུད་ཀྱི་བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་དེ་ཉམས་འགྲོ་གི་རེད། དེ་རེད་ད། ཅིག་ར་འཕྲོད་སོང་ང་། དེ་ད་རིང་ཡིན་གཅིག་མིན་གཅིག་ར་འཕྲོད་དགོས་ཀྱི་ཡོད་ད། འོ་དེ། བློ་སྦྱོང་གི་དམ་ཚིག་ལབ་རོགས། བློ་སྦྱོང་གི་དམ་ཚིག་འོ་དེ། དེ་འདྲ་ཡིན་པ་ཡིན་དུས། ཉེན་ཁ་ཆེན་པོ་ཞེ་པོ་རེད་འདུག་བ། གཞན་ལ་ཡ། གཞན་སྐྱོན་བསམ་པ་དང་གཞན་ལ་ཡ། སྐྱོན་བརྗོད་བྱེད་ཡ་དེ། ཁ་སང་ཞུས་པ་ནང་བཞིན་གྱི་བྱམས་སྙིང་རྗེ་དང་ལྷག་བསམ་གྱི་ཐོག་ནས་ལབ་ན། ཨ་ནི། བདག་པས་གཞན་གཅེས་པ་ལ་གནོད་ཀྱི་ཡོད་མ་རེད། བདག་པས་གཞན་གཅེས་པའི་སྒོ་ནས་ལབ་དགོས་རེད་བ། བདག་པས་གཞན་གཅེས་པའི་སྒོ་ནས་གཞན་ལ་སྐྱོན་བསམ་པ་དང་སྐྱོན་བརྗོད་པ་དེ། ཨ་ནི་ཡག་པོ་རེད། དེ་འདྲའི་མེད་པ་བྱས། བདག་འཛིན། སོ་སོ་རང་ཉིད་བདག་འཛིན་དང་གཅེས་འཛིན་གྱི་དབང་དུ་སོང་ནས་གཞན་སྐྱོན་བསམ་པ་དང་གཞན་སྐྱོན་བརྗོད་ན། བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་ཟེར་གྱི་རྩ་ཆེན་པོ་ཞེ་པོ་བརྩིས་བསྡད་ཡ་དེ་རྦད་དེ་མར་བརླག་འགྲོ་གི། ཉམས་འགྲོ་གི་ཡོད་རེད། འོ་ད་རྒྱུ་མཚན་དེ་ཡིན། འདི་ཐུགས་ལ་ཡ་ད་རིང་བཞག་རོགས་བྱེད་ཟེར་ཏེ་ད་འདི་བྱས། འོ་འདི་གཞི་ལ་བཞག་ནས་ད་བློ་སྦྱོང་གི་དམ་ཚིག་ཚང་མ་འོ་དེ་ལ་ཉེན་ཁ་སླེབས་ཀྱི་ཡོད་པ་འདི་བསམ་བཏང་དགོས་རེད་ད། རེད་སོང་བ། འོ་ཡ་དེ་ཡིན། ད་དེ་ནས་འདི་གཞུག་གུ་དེ་ལ་ཡ་མར་འགྲོ། བདུན་པ། ད་དེ་རེད། ཁ་སང་ང་ཚོ་གི་ཁྲིད་མཚམས་དེ་དེ་རེད། ད་ཁྲིད་མཚམས་དེ་ལ་བདུན་པ། ཉོན་མོངས་གང་ཆེ་སྔོན་ལ་སྦྱང་ཟེར་ན་དེ་རེད། ད་ཉོན་མོངས་གང་ཆེ་སྔོན་ལ་སྦྱང་ཟེར་དུས། ད་གིན་འདི་གསུངས་ཚར་བ། གཞན་ལ་ཡ་བདག་འཛིན་དང་གཅེས་འཛིན་གྱི་དབང་དུ་སོང་ནས་གཞན་གྱི་སྐྱོན་གང་ཡང་མ་བསམ་ལབ་རེད་བ། འོ་ན་བསམ་བློ་གཏོང་དགོས་ཡ་དང་བྱེད་དགོས་ཡ་དེ་ག་རེ་རེད་ལབ་ན། རང་གི་རྒྱུད་ལ་ཉོན་མོངས་ག་རེ་ག་རེ་སླེབས་ཀྱི་འདུག་དེ་བསམ་བློ་གཏོང་སྦྱོང་དགོས་རེད། རང་གི་རྒྱུད་ལ་ཡང་ཉོན་མོངས་ག་རེ་ག་རེ་སླེབས་ཀྱི་འདུག་བསམ་བློ་བཏང་ནས་ཨ་ནི་ཉོན་མོངས་དེ་འཇོམས་པར་བྱེད་པ་ལ་ཡང་ཉོན་མོངས་མང་དག་ཆོས་ཅན། ཚང་མ་ལ་ཡང་ལམ་སང་ལམ་སང་ཁ་གཏད་བཅག་ཐུབ་ཀྱི་མི་འདུག་ན། ཉོན་མོངས་འདི་ཚོའི་ནང་ནས་ཤུགས་ཆེ་ཤོས་དེ། རང་ལ་ཡང་ད་ལྟ་ད་ལྟ་གནོད་ཡོང་མཁན་གྱི་ཉོན་མོངས་ཤུགས་ཆེ་བ་དེ་སྔོན་ལ་སྦྱང་། ཨ་ནི་ཉོན་མོངས་ཤུགས་ཆུང་བ་དེ་ག་ལེ་ག་ལེ་སྦྱང་ཆོག་གི་རེད་གསུངས་རེད། དཔེ་ཡག་པོ་འདུག་བ། དེ་ཚོ་སྤྲད་དེ་དཔེ་ཉམས་ལེན་བྱེད་སྟངས་ཚོ་ག་འདྲ་ཡག་པོ་ལབ་ཡོང་གི་འདུག་བ། ཉོན་མོངས་གང་ཆེ་སྔོན་ལ་སྦྱང་། ད་འདི་ལ་ཡང་གསལ་པོ་ཞུས་པ་ཡིན་ན། ང་རང་ཚོ་མིའི་རིགས་ལ་ཡང་ཁྱད་མཚར་ཁྱད་མཚར་ཞེ་པོ་རེད་ཤག་གོམས་གཤིས་ཟེར་མཁན་དེ་གི་སྒང་ལ་འགྲོ་གི་འདུག་བ། མི་འགའ་ཤས་པས་རང་གི་རྒྱུད་ལ་ཡང་ཉོན་མོངས། སྤྱིར་བཏང་ནས་ད་མང་ཆེ་བ་དེ་རང་ཉོན་མོངས་སྐད་ཆ་གཅིག་པོ་མ་ཡིན་པ། སེམས་ཀྱི་སྐྱོན་རང་གཅེས་འཛིན་དེ་ཧ་ཅང་ཤུགས་ཆེན་པོ་གཅིག་སྤྱི་ཡོངས་ལ་ཡོད་པ་རེད་ད། རེད་བ། ད་བྱང་ཆུབ་སེམས་སྒོམ་སྟངས་ཚོ་དེ་བྱུང་ཡོད་རེད། ད་ཉོན་མོངས་ཁོ་རང་སྒང་ནས་བལྟས་ན། འགའ་ཤས་དུག་གསུམ་ཡོད་པ་གཅིག་པ་ཡིན་པ་ལ་ཁ་ཤས་འདོད་ཆགས་ཤུགས་ཆེ་བ། ཁ་ཤས་ཞེ་སྡང་ཤུགས་ཆེ་བ། ཁ་ཤས་པའི་གཏི་མུག་ཤུགས་ཆེ་བ་དེ་ཡོད་ཐག་ཆོད་རེད་འདུག་བ། དེ་འདྲ་ཡིན་པ་ཡིན་དུས་སོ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 ་གི་སེམས་རྒྱུད་ལ་བལྟས་ནས་ང་ག་རེ་ཤུགས་ཆེ་འདུག་འདོད་ཆགས་ཤུགས་ཆེ་ཡོད་ན་ཁོ་དང་པོ་མགོ་གནོན་བྱེད་ཡ་ཤུགས་བཅག་ཡ། ཞེ་སྡང་ཤུགས་ཆེན་པོ་ཡོད་ན་ཁོ་དང་པོ་ཤུགས་བཅག་ཡ། གཏི་མུག་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་ན་ཁོ་དང་པོ་ཤུགས་བཅག་ཡ། ཡིན་ན་ཡང་ཉོན་མོངས་གང་ཆེ་བ་དེ་སྔོན་ལ་སྦྱང་ལབ་ནས་ཉོན་མོངས་གཞན་དེ་ཚོ་མ་སྦྱང་ཟེར་གི་ཡོད་མ་རེད་ད། སྔོན་ལ་སྦྱང་ཞེས་པའི་ཚིག་དེ་ཡིས་གཞུག་གུ་སྦྱང་ཡ་ཅིག་ཡོད་པ་གསུང་གི་ཡོད་རེད་བ། དེ་འདྲ་ཡིན་པ་ཡིན་དུས་ཉོན་མོངས་ཤུགས་ཆེ་བ་དེ་སྔོན་ལ་སྦྱང་། ཤུགས་ཆུང་བ་དེ་ཚོ་གཞུག་གུ་ག་ལེ་ག་ལེ་སྦྱང་ཤོག་ཟེར་ནས་འོ་ད་དེ་རེད། དེ་གཅིག་བྱས། དེ་དང་མཉམ་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གསུངས་པ་ནང་བཞིན་བྱས་ནས་ཉོན་མོངས་ཐམས་ཅད་ཀྱི་རྩ་བ་བདག་འཛིན་འདི་ཡིན་པ་ཡིན་དུས་ཙམ་པ་ཁོ་ལ་ཡ་ག་དུས་ཡིན་པ་ཡིན་ན་ཡང་ཁ་གཏད་བཅག་ཡ་གི་ཤུགས་གཅིག་རྒྱག་དགོས་པ་རེད། དེ་ཡིན་དུས་ག་དུས་ཡིན་ན་ཡང་བདག་མེད་དང་སྟོང་ཉིད་ལ་ཨུ་ཚུགས་རྒྱག་ཡ་གི་སེམས་ཤུགས་འདྲ་པོ་དེ་དགོས་རེད། འོ་ད་དེ་དེ་གས་དེ་ཐུགས་ལ་བཞག་ད་འདིར་མར་འགྲོ་བ། ཉོན་མོངས་གང་ཆེ་སྔོན་ལ་སྦྱང་ཞེས་པ། རང་རྒྱུད་ལ་ཉོན་མོངས་གང་ཆེ་བ་ཡོད་པ་དེ་ཐོག་མར་ངོས་ཟིན་ནས། དཔེ་ཆ་རྙེད་སོང་བས། འོ། རང་རྒྱུད་ལ་ཉོན་མོངས་གང་ཆེ་བ་ཡོད་པ་དེ་ཐོག་མར་ངོས་ཟིན་ནས་དེར་གཉེན་པོ་བསྟེན་ཏེ་སྦྱང་བ་སྟེ་སྤོང་དགོས། སྐབས་འདི་ལ་སྔོན་ལ་སྦྱང་སྦྱང་སྦྱང་ཟེར་ཡ་དེ་མེད་པ་བཟོ་བའི་སྐད་ཆ་རེད་བ། གཉེན་པོ་བསྟེན་པའི་སྐད་ཆ་རེད་བ། སྤོང་དགོས། འོ་དེ་སྤྱིར་བཏང་ང་ཚོ་བློ་སྦྱོང་ཟེར་སྦྱོང་ལ་གོ་རྒྱུ་གཉིས་ཡོད་བ། མི་མཐུན་ཕྱོགས་ཉོན་མོངས་རིགས་ལ་བློ་སྦྱོང་ལབ་ན་མེད་པ་བཟོ་ཡ་དེ་རེད་བ། གཅིག་གིས་བྱང་ཆུབ་ཀྱི་སེམས་དང་དེ་ཚོ་ལ་བློ་སྦྱོང་ཟེར་ཏེ་ཡར་རྒྱས་བཏང་ཡ་དེ་ཡིན་པ། ཁ་སང་སྔོན་མ་དང་པོ་ནས་ལབ་ཚར་རོ། བློ་སྦྱོང་ཟེར་ཡ་ལ་གཉིས་ཡོད་བ། འོ། དེ་རེད། ད་དེ་རེད། ད་ལྟ་སྐབས་འདི་མེད་པ་བཟོ་ཡ་དེ་བྱས། ག་བ་ལས་བྱུང་འོ་ད་དེ་རེད། ཉོན་མོངས་གཉེན་པོ་བསྟེན་ཏེ་སྦྱང་བ་སྟེ་སྤོང་དགོས། སྤོང་ཚུལ་གོང་དུ་བཤད་ཟིན་ཟེར་དུས་ད་ཁྱེད་ཚོ་དྲན་གྱི་འདུག་བ། སྔ་མ་གོང་དུ་མང་པོ་ཞུས་ཚར། ཐབས་ཀྱི་རིགས་ཀྱི་སྤོང་ཚུལ། ཤེས་རབ་ཀྱི་རིགས་ཀྱི་སྤོང་ཚུལ་གཉིས་ཡོད་བ། ཐབས་ཀྱི་རིགས་ཀྱི་སྤོང་ཚུལ་དེ་ཉོན་མོངས་མངོན་གྱུར་བ་མགོ་གནོན་བྱས་དེ་རེད་བ། ཤེས་རབ་རིགས་ཀྱི་སྤོང་ཚུལ་དེ་ཉོན་མོངས་རྩ་བ་ནས་མེད་པ་བཟོ་ཡ་དེ་རེད་བ། འོ་ད་དེ་ཚོ་སྔར་ཞུས་ཟིན་པ་རེད། བཤད་ཟིན་པ་ལྟར། ཐོག་མར་ཤེས་རབ་ཀྱིས་ཉོན་མོངས་ཀྱི་ཉེས་དམིགས་དང་ཉོན་མོངས་མ་གཞི་བསྡད་འདུག་སྟེ་བཤད་ཟིན་པ་ལྟར། ཐོག་མར་ཤེས་རབ་ཀྱིས་ཉོན་མོངས་ཀྱི་ཉེས་དམིགས་དང་ཉོན་མོངས་སྤངས་པའི་ཕན་ཡོན་རྣམས་ཤེས་པར་བྱ། དེ་ནས་ཉོན་མོངས་དེ་དང་དེ་ཡི་གཉེན་པོ་གང་ཡིན་ལེགས་པར་ཤེས་པར་བྱ། དེ་ནས་ཉོན་མོངས་ལ་འཁོན་དུ་བཟུང་ནས། སྤོང་འདོད་ཀྱི་བསམ་པ་ཤུགས་དྲག་པོས་ཉོན་མོངས་དེ་དང་འཐབ་སྟེ་སྤོང་དགོས། དེ་ལྟར་ཡང་སྤྱོད་འཇུག་ལས། དེ་ལྟའི་ཉོན་མོངས་གཞོམ་པ་ལ། རྟག་ཏུ་ཕྱིར་མི་ལྡོག་པར་བྱ། འདི་ལ་བདག་གིས་ཞེན་བྱ་ཞིང་། འཁོན་དུ་བཟུང་ནས་གཡུལ་སྤྲད་དེ། རྣམ་པ་དེ་འདྲའི་ཉོན་མོངས་པ། ཉོན་མོངས་སྦྱོང་བྱེད་མ་གཏོགས་སོ། ད་འདི་ལ་འགྲེལ་བཤད་སྔ་མ་མང་པོ་བརྒྱབ་ཚར་རེད། ད་ཡང་བསྐྱར་ཞུ་མི་དགོས་བྱས། ད་ཁྱེད་ཚོ་འདི་བློ་ལ་རོལ་ན་ཧྲག་ཏུ་གང་དེ་ཉོན་མོངས་སྤོང་སྟངས་འདི་ཤེས་ཚར་ད། ཞེས་གསུངས་སོ། ད་འདི་བར་དུ་དོན་ཚན་བདུན་པ་བྱས། ད་འདི་ལ་ཡང་ཡང་བསྐྱར་དེ་འདི་འགྲིག་སོང་། ཨ་ལེ་མར་འགྲོ། ད་དེ་ནས་བརྒྱད་པ། འབྲས་བུ་རེ་བ་ཐམས་ཅད་སྤང་ལབ་པ་རེད་ད། འབྲས་བུ་རེ་བ་ཐམས་ཅད་སྤང་ཟེར་དེ་ག་རེ་རེད། འདི་འབྲས་བུ་དེ་བསྐྱེད་བྱ་སྐྱེད་བྱེད་ཀྱི་འབྲས་བུ་ཟེར་དེ་གཅིག་པོ་མ་རེད། ཐོབ་བྱ་ཡི་འབྲས་བུ། སོ་སོའི་གི་དམིགས་ཡུལ། རེད་བ། དེ་གི་གྲུབ་འབྲས། གྲུབ་འབྲས་ཟེར་མཁན་དེ། འབྲས་བུ་རེ་བ་ཐམས་ཅད་སྤང་ཟེར་དུས། རེ་བ་ཞེས་པ་དེ་ཨ་ནི་རང་གཅེས་འཛིན་གྱི་ཐོག་ནས་ང་ལ་འདི་འདྲས་བྱུང་ན་ངས་ཟེར་ན་དེ་འདྲས་ཀྱི་བསམ་བློ་མ་བཏང་། རེད་བ། རེ་བ་ཐམས་ཅད་སྤང་། ད་འདི་དོན་དག་དེ་ཞེས་པ། ཆོས་གང་བྱེད་ཀྱང་། ད་ཁྱེད་རང་གིས་ཆོས་ག་འདྲས་ཅིག་བྱེད་ཀྱི་ཡོད་ན་ཡང་། དེ་ཡི་འབྲས་བུར་རེ་དོགས་སྤྱི་དང་ཁྱད་པར་རང་དོན་ཡིད་བྱེད་ཀྱི་འབྲས་བུར་རེ་བ་ཐམས་ཅད་སྤང་ཟེར་བ། རང་དོན་ཡིད་བྱེད། ངས་ཆོས་འདི་བྱས་ནས་ང་ལ་ཕན་པ་ཤོག་ང་སྐྱིད་པོ་ཡོང་བ་ཤོག་ང་ལམ་འགྲོ་ཡོང་བ་ཤོག་ཟེར་ཡ་དེ་བསམ་བློ་མ་བཏང་། ངས་ཆོས་འདི་བྱས་ནས་གཞན་ལ་ཕན་པ་ཤོག་ཅིག་བསྟན་པ་ལ་ཕན་པ་ཤོག་འགྲོ་བ་ལ་ཕན་པ་ཤོག་ཟེར་ནས་གཞན་རྐྱང་རྐྱང་། སྤྱི་རྐྱང་རྐྱང་ལ་བསམ་བློ་གཏོང་ཡ། བསྟན་དང་འགྲོ་བ་ལ་ཕན་པ་རྐྱང་རྐྱང་བསམ་བློ་གཏོང་། འོ་ད་དེ་གསུངས་རེད། འབྲས་བུ་རེ་བ་ཐམས་ཅད་སྤང་གསལ་པོ་རེད་སོང་བ། དགུ་པ། དུག་ཅན་གྱི་ཟས་སྤང་ཟེར་རེད། ད་དུག་ཅན་གྱི་ཟས་སྤང་ཟེར་ན་ག་རེ་རེད་ཟེར་ན། ཞེས་པ། བདག་འཛིན་དང་རང་གཅེས་འཛིན་གྱིས་ཀུན་ནས་བསླངས་པའི་དགེ་སྦྱོར་ཐམས་ཅད་དུག་ཅན་གྱི་ཟས་དང་འདྲ་བས་སྤང་བར་བྱ། བྱས་ཙང་དུག་ཅན་གྱི་ཟས་སྤང་ཟེར་དུས་ཟ་ཡ་ཁོ་རང་སྤང་ནས་སྐད་ཆ་མ་རེད། དུག་ཅན་གྱི་ཟས་དང་འདྲ་བས། ཨ་ནི། དགེ་བའི་ལས་ཡག་པོ་ག་རེ་བྱེད་ཀྱི་ཡོད་ན་དེ་ཚོ་སྤང་ལབ་པ་རེད། ད་དེ་ཟེར་དུས་དུག་ཅན་གྱི་ཟས་དང་འདྲ་བའི་དགེ་བའི་ལས་ག་རེ་ཡོད་རེད་ལབ་ན། དུག་དེ་བདག་འཛིན་དང་གཅེས་འཛིན་ལ་བཞག་བདག་འཛིན་དང་གཅེས་འཛིན་འདྲེས་བསྡད་པའི་དགེ་བ་དེ་ཚོ། བདག་འཛིན་དང་གཅེས་འཛིན་གྱིས་ཀུན་ནས་བསླངས་པའི་བྱས་པའི་དགེ་བ་དེ་ཨ་ནི་དུག་ཅན་གྱི་ཟས་དང་འདྲ་བ་རེད། དེ་ཚོ་མ་བྱེད། ག་དུས་ཡིན་ན་ཡང་ཁྱེད་རང་གིས་ཆོས་ག་འདྲས་བྱས་ན་ཡང་ཨ་ནི་དཔེར་ན་ཁྱེད་རང་གིས་ཁ་ལག་ག་དུས་ཟ་ན་ཡང་དུག་དང་མ་འདྲེས་པ་ཟ་དགོས་རེད། དུག་མེད་པའི་ཁ་ལག་ཟ་དགོས། དེ་ནང་བཞིན་ཁྱེད་རང་གིས་ཆོས་ག་འདྲས་བྱས་ན་ཡང་བདག་འཛིན་དང་གཅེས་འཛིན་གྱི་དུག་དང་མ་འདྲེས་པ་ཆོས་བྱེད་དགོས་རེད། འོ་ད་དེ་ཡིན་ཙང་ད་ལྟ་འདི་གསུངས་རེད། དུག་ཅན་གྱི་ཟས་དང་འདྲ་བའི་ལབ་དགོས་རེད་ད། དུག་ཅན་གྱི་ཟས་སྤང་ཞེས་པ་ནི་དུག་ཅན་གྱི་ཟས་དང་འདྲ་བའི་དགེ་སྦྱོར་ཐམས་ཅད་སྤང་། དུག་ཅན་གྱི་ཟས་དང་འདྲ་བའི་དགེ་སྦྱོར་ཟེར་དུས་ག་རེ་རེད། བདག་འཛིན་དང་གཅེས་འཛིན་གྱིས་ཀུན་ནས་བསླངས་པའི་ཨ་ནི་དགེ་སྦྱོར། འོ་ད་དེ། བདག་འཛིན་དང་གཅེས་འཛིན་གྱིས་ཀུན་ནས་བསླངས་པའི་དགེ་སྦྱོར་ཐམས་ཅད་དུག་ཅན་གྱི་ཟས་དང་འདྲ་བས་སྤང་བར་བྱ་བའོ། ད་དེ་གསལ་པོ་རེད་སོང་བ་དེ་བྱས། བཅུ་པ། གཞུང་བཟང་པོ་མ་བསྟེན། གཞུང་བཟང་པོ་མ་བསྟེན་ཞེས་པ་དེ་སྤྱིར་བཏང་ནས་ང་རང་ཚོ་གཞུང་བཟང་པོ་ལབ་པ་ཡིན་ན་མི་སེམས་པ་བཟང་པོ་ལ་ཟེར་གྱི་རེད། མི་གཤིས་ཀ་བཟང་པོ། མི་གཤིས་ཀ་བཟང་པོ་ལ་གཞུང་བཟང་པོ་ཟེར་གྱི་རེད། ཚང་མ་ལ་ཡ་ཅིག་བཟང་པོ་བྱེད་དེ་དེ་ལ་གཞུང་བཟང་པོ་ལབ་རེད། ད་ལྟ་འདི་ལ་ཡ་གཞུང་བཟང་པོ་མ་བསྟེན་ལབ་ཡ་དེ་མི་ལ་ཡ་སེམས་པ་བཟང་པོ་མ་བྱེད་ལབ་ཀྱི་ཡོད་མ་རེད། རེད་སོང་། གཞུང་བཟང་པོ་བསྟེན་ས་ཡོད་རེད། མ་བསྟེན་ས་ཡོད་རེད། མ་བསྟེན་ས་དེ་ལ་མ་བསྟེན་ལབ་རེད། གཞུང་བཟང་པོ་མ་བསྟེན་ས་དེ་ག་རེ་སོང་བསྡད་འདུག་བ་དེ། གཞུང་བཟང་པོ་མ་བསྟེན་ཞེས་པ། ཉོན་མོངས་ལ་གཉེན་པོ་བསྟེན་དགོས་པ་ལ་མ་བསྟེན་པར་གཞུང་བཟང་མདོག་བྱས་ནས་དེ་ཡི་རྒྱུན་བསྐྱངས་པ་དེ་འདྲ་མི་བྱེད་པར་འབུར་འཇོམས་བྱ་བའོ། ཨའུ་ཇམ་ཇ་ན་ཇོ་མ་སེ་ཇོམ། ཁོ་དག་ཆ་ག་བྲིས་འདུག་ཨོ་དེ་རེད། ཡ། ཨེ་རེད། གཞུང་བཟང་པོ་མ་བསྟེན་ཟེར་ན་ག་རེ་ཟེར་གྱི་འདུག་གཞུང་བཟང་པོ་བསྟེན་ས་དེ་ག་རེ། འགྲོ་བ་སེམས་ཅན་དེ་ཚོ། འགྲོ་བ་སེམས་ཅན་ལ་སོགས་པ་སུ་ལ་ཡིན་ན་ཡང་སེམས་པ་བཟང་པོ་བྱེད། རེད་བ། ལས་ཉོན་གྱི་གཞན་དབང་ཅན་དུ་གྱུར་པའི་སེམས་ཅན་ཀུན་ལ་གཞུང་བཟང་པོ་བསྟེན། འོ་ན་གཞུང་བཟང་པོ་སུ་ལ་མ་བསྟེན། ཉོན་མོངས་ལ། བདག་འཛིན་དང་གཅེས་འཛིན་དང་ཉོན་མོངས་ལ་སེམས་པ་བཟང་པོ་མ་བྱེད་ཨ་ལབ་དགོས་པ་རེད་ད། ཧ་གོ་སོང་ཨ། ཅེས་འདི་རུ་ཐུབ་པས་ཉོན་མོངས་དགྲར་གཟིགས་ཀྱི། ཉོན་མོངས་དང་བྲལ་གང་ཟག་མེད། ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཉོན་མོངས་ལ་སྐྱོན་བཏགས་ནས་ཁ་གཏད་བཅག་གི་རེད་མ་གཏོགས་ཉོན་མོངས་ཀྱི་གཞན་དབང་དུ་གྱུར་པའི་སེམས་ཅན་ལ་སྐྱོན་བཏགས་ཀྱི་མ་རེད། སེམས་ཅན་ལ་བརྩེ་བ་ཡོད་རེད། ཐུབ་པ་སངས་རྒྱས་བཅོམ་ལྡན་འདས་སེམས་ཅན་ལ་བརྩེ་བ་ཡོད་རེད། ཡིན་ནའི་སེམས་ཅན་སྡུག་བསྔལ་བར་བྱེད་མཁན་གྱི་ཉོན་མོངས་ལ་བརྩེ་བ་ཡོད་མ་རེད། བདག་ཅག་གི་སྟོན་པ། དེ་ནང་བཞིན་ང་རང་ཚོ་ཡིན་ན་ཡང་སེམས་ཅན་ལ་གཞུང་བཟང་པོ་བསྟེན། ཡིན་ནའི་སེམས་ཅན་སྡུག་བསྔལ་བར་བྱེད་མཁན། རང་གཞན་ཚང་མ་སྡུག་བསྔལ་བར་བྱེད་མཁན་ཉོན་མོངས་ལ་གཞུང་བཟང་མ་བསྟེན། སེམས་པ་བཟང་པོ་མ་བྱེད། ཁ་གཏད་བཅག་སོང་ད། འོ་ད་དེ་གོ་དགོས་འདུག་བ། འོ་གཞུང་བཟང་པོ་མ་བསྟེན་བྱས། ད་དེ་ནས་འདི་གཞུག་གུ་དེ་ལ་11་པ། བཤགས་ངན་མི་དགོས། བཤགས་ངན་མི་དགོས་ཟེར་ལབ་ན། བཤགས་ཟེར་དུས་རྩོད་པ་ལ་ཟེར་བ་རེད། རྩོད་པ། བཤགས་ངན་ཟེར་དུས་རྩོད་པ་ངན་པ། མི་དགོས་ཟེར་དུས་རྩོད་པ་ངན་པ་མ་རྒྱབ་ལབ་རེད་ད། རེད་སོང་། བཤགས་ངན་མི་དགོས་ཟེར་དུས་རྩོད་པ་ངན་པ་ཨ་ནི་མ་བརྗོད་མ་རྒྱབ། དོན་དག་མདོར་བསྡུས་ན། རྩོད་པ་སྡུག་ཅག་དེ་འདྲའི་ཨ་ནི་ཕར་ཚུར་རྩོད་རྒྱག་ཡ་སྦྱོར་བ་དེ་མ་བྱེད་ལབ་པ་རེད། རེད་བ། བཤགས་ངན་མི་དགོས་དེ་རེད། བཤགས་བཟང་པོ་ཡོད་རེད། བཤགས་བཟང་པོ་བརྒྱད་ཆོག་རེད། བཤགས་བཟང་པོ་བརྒྱད་རེད། བཤགས་བཟང་པོ་དེ་ག་རེ་བཞག་ལབ་ན། ང་རང་ཚོ་བཤད་གྲྭ་ཁག་གི་ནང་ལ་གཞུང་ལུགས་རབ་འབྱམས་ལ་རྩོད་པ་རྒྱག་ཡ་དེ། གཞུང་ལུགས་རང་རང་ལ་རྩོད་པ་རྒྱག་ནས་ཕར་ཚུར་རྩོད་པ་རྒྱག་བཞིན་འདུག་བ། དེ་ཚོ་གྲས་དེ་བཤགས་བཟང་པོ་རེད། རེད་སོང་བ། ད་ལྟ་དེ་བཤགས་ངན་པ་ཟེར་དུས་ཙམ་པ་རྩོད་པ་ངན་པ། རྩོད་པ་ཉོན་མོངས་དུག་གསུམ་དང་འབྲེལ་ནས་ང་དང་ཁྱོད་ཟེར་ནས་དེ་ནས་ཅིག་དེ་འདྲ་ཨ་ནི་བྱས་ནས་གཞན་ལ་ཡ་དེ་འདྲ་མ་བྱེད་ད་བསྡད་འདུག་བ། དེ་བཤགས་ངན་མི་དགོས་ཅེས་པ། སྤྱིར་གཞན་ལ་སུན་འབྱིན་གྱི་ཁ་བཤགས་ངན་པ་མི་བྱེད་པ། ག་ས། མི་བྱེད་པའོ། མི་བྱེད་པའོ་ཟེར་འདུག་བ། བྱས་ཙང་སུན་འབྱིན་ཟེར་ག་རེ། གཞན་ག་རེ་ཟེར་རེད། གཞན་ལ་གནོད་པར་བྱེད་ཡ། གཞན་ལ་ཡ་ད་ཅིག་ཁ་གཏད་བཅག་ཡ་གི་དེ་མ་བྱེད་གསུངས། འོ་ད་དེ་རེད། ད་དེའི་འགྲིག་པ་བྱས། བཤགས་ངན་མི་དགོས་ཟེར་དེ་རེད། བཤགས་ངན་པ་ཨ་ནི་མི་དགོས་རེད་སོང་ང་། བཤགས་ངན་པ་ཟེར་དུས་ག་རེ་ལབ་སོང་། རྩོད་པ་ངན་པ། རྩོད་རྒྱག་ཡ་དེ་འདྲས། འོ་མདོ་དེ་རེད། རྩོད་པ་ངན་པ་དེ་འདྲས་མ་བྱེད། ད་དེ་ནས་བཤགས་ངན་མི་དགོས་བྱས། ད་དེའི་གཞུག་གུ་དེ་ལ་འཕྲང་མི་སྒུག་ཟེར་ལབ་རེད། ད་འཕྲང་མི་སྒུག་ཟེར་ཡ་དེ། གོ་སྐབས་ཨ་ནི་མ་སྒུག་ལབ་དགོས་རེད་བ། གོ་སྐབས་མ་སྒུག་ད་དོན་དག་མདོར་བསྡུས་ན། གཞན་གྱིས་རང་ལ་ཡ་གནོད་པ་རེ་བྱས་ཡོད་ན་དེ་འཁོན་འཛིན་བྱས་ནས་གཞུག་མ་སོ་སོ་གི་མི་གཞན་དག་དེ་ལ་ཡ་ཕར་ཨ་ནི་གནོད་ལན་འཇལ་ཡ་གི་གོ་སྐབས་ཟིན་མེད་བྱོས་རེད་བ། དེ་མ་བྱེད་ཟེར། འཕྲང་མི་སྒུག་ཅེས་པ། གཞན་གྱིས་རང་ལ་གནོད་པ་བྱས་པ་འཁོན་དུ་བཟུང་ནས་གཞན་ལ་གནོད་པ་བྱ་བའི་གོ་སྐབས་བཟུང་བ་སོགས་མི་བྱ། ཏག་ཏག་འདུག་བ། གཞན་ལ་གནོད་པ་བྱེད་ཀྱི་གོ་སྐབས་ཨ་ནི་མ་བཟུང་ལབ་པ་རེད། ཁ་སང་ངས་གསར་འགྱུར་ཅིག་བལྟས་པ་ཡིན་ཏེ། རྒྱ་གར་གྱི་གློག་བརྙན་འཁྲབ་མཁན་བུ་མོ་དཔེ་ངན་པ་ཅིག་འདུག་བ། བུ་མོ་ངན་པ་འདི་གིས་ཕ་གི་བོམ་བེ་གི་ཨ་ནི་དེ་ག་རེ་ཟེར་དགོས་རེད། ཆབ་སྲིད་པ་ག་རི་ཐ་ཀུར་ཟེར་མཁན་ཅིག་འདུག་འོ་དེ་ལ་ཡ་ཁ་གཏད་བཅག་གི་འདུག་བ། བྱས་ཙང་འདི་ཡིན་དུས་ཁོས་མོ་རང་གི་ད་སྤྱི་སེམས་ཀྱི་ཐོག་ནས་བྱས་པའི་སྐད་ཆ་རེད་ཤག་ད་ཡིན་ནའི་ཁོ་རང་ལ་ཞེ་པོ་གནོད་ཡིན་པ་འདྲ་འདུག་བ། ད་མོ་ཕ་གི་བོམ་བེ་ལ་ཡ་མོ་ཧི་མ་ཅལ་མ་ན་ལི་བསྡད་ཀྱི་འདུག་བ། ད་དེ་ནས་བོམ་བེ་ལ་ཏ་རིག་8ལ་ཡོང་གི་ཡིན་ལབ་ཡོད་འདུག་མོ་མ་ཡོང་གོང་ནས་བུལ་ཌོ་ཛར་ཁྱེར་ནས་མོའི་ཁང་པའི་མདུན་གྱི་དེ་ཚོ་མང་པོ་ཅིག་བཅག་བཞག་ཡོད་ནས། འོ་ད་དེ་འཕྲང་སྒུག་རེད། ད་དེ་འཕྲང་སྒུག་ཟེར་ན་འོ་དེ་རེད། འོ་དེ་འདྲ་བྱེད་ཀྱི་ཡོད་མ་རེད་ལབ་རེད། བྱས་ཙང་ཀ་ཅིག་གི་དེ་རེད། དེ་ཚོ་གྲས་དེ་ག་རེ་ཟེར་ཟེར་ན་སེམས་པ་ནག་པོ་ཟེར་མཁན་དེ་ཆགས་ཀྱི་འདུག་བ། གཞན་གྱིས་རང་ལ་གནོད་པ་སྐྱེལ་ཡ་དེ་སེམས་ནང་ལ་ཉར་བསྡད་ཡོང་དུས། དཔེར་ན་ལག་པ་ལ་ཡ་དུག་ཉར་བསྡད་པ་ནང་བཞིན་ཆགས་རེད་བ། སེམས་པ་ནང་ལ་ཡ་དེ་ཉར་བསྡད་ཡོང་དུས་སེམས་བཙོག་པ་གཅིག་ཆགས། ད་དུང་འདི་སྒང་ལ་གནོད་པ་སྐྱེལ་ཡ་གི་གོ་སྐབས་དེ་བཟུང་ཡོང་དུས་ཙམ་པ་དེ་ལས་ཀྱང་སྡུག་ག་ཡོད་རེད་བ། བྱས་ཙང་བསམ་པ་ཡང་སྡུག་ཅག་བྱ་བ་ཡང་སྡུག་ཅག་བྱེད་ཡ་སྒང་ལ་སླེབས་འགྲོ་གི་འདུག་བ། དེ་ཚོ་བྱེད་རྒྱུ་མེད་མི་འདྲ། འཕྲང་མི་སྒུག་ཟེར་ཡ་དེ་རེད། ད་དེ་ནས་འདིའི་གཞུག་གུ་དེ་ལ། གཞུག་མ་མི་གཞན་གྱིས་སོ་སོ་ལ་གནོད་པ་མང་པོ་བྱས་ནས་འུ་ཐུག་སོང་ན། ཨ་ནི་ཕར་གནོད་པ་དེ་སྐྱེལ་དགོས་མ་རེད་བ། ཡིན་ན་འདི་ཟེར་བར་བློ་སྦྱོང་ནང་ལ་འཕྲང་མི་སྒུག་གསུངས་འདུག་མ་གཏོགས་ད་ཁྱེད་རང་ཟེར་དགོས་རེད། ཡ། ཞེ་པོ་ཡག་པོ་མ་རེད་པས། འདི་ཚོ་དངོས་གནས་དྲང་གནས་པ། ཁེ་དང་གྱོང་ཁ་ག་རེ་ཟ། གྱོང་དང་བུབ་ཁ་རང་གིས་ལེན། དངོས་གནས་ད་འདི་ཚོ་ཉམས་ལེན་བྱེད་དུས་ད་ག་རང་རེད་འདུག་བ། ད་ངའི་མི་ཚེ་ནང་ལ་དེ་འདྲ་མང་པོ་བྱུང་ཡོད་རེད་ད། ཡིན་ན་ཡང་དངོས་གནས་ཨུ་ཚུགས་བརྒྱབ་ནས་བཟོད་པ་སྒོམ་དགོས། བཟོད་པ་སྒོམ། ད་འདི་ཚོ་བཟོད་པ་ནས་ཡོང་གི་འདུག་བ། འཕྲང་མི་སྒུག་ལབ་ཡ་གི་ཉམས་ལེན་དེ། ཨ་ནི་ཅིག་གི་གོ་སྐབས་མ་བཟུང་བ་དེ་ཡིན་པ་ཡིན་དུས། གོ་སྐབས་བཟུང་བ་དེ་སྤང་བ་ཡིན་ཙང་དེ་ཚོ་བཟོད་པ་ནས་ཡོང་གི་རེད། བཟོད་པ་དང་ཨ་ནི་བྱང་ཆུབ་ཀྱི་སེམས་དེ་གི་བཀའ་དྲིན་རེད་བ། ཡ། ད་དེ་ནས་འདིའི་གཞུག་གུ་དེ་ལ་13པ། གནད་ལ་མི་དབབ། གནད་ལ་མི་དབབ་ཟེར་ཡ་དེ། འདི་རེད། གནད་ལ་མི་དབབ་ལབ་ཡ་སྦྱོར་བ། གནད་ལ་དབབ་པ་དེ་སྐྱོན་རེད་བ། གནད་ལ་མི་དབབ་པ་དེ་དམ་ཚིག་རེད་བ། གནད་ལ་དབབ་ཟེར་ན་ག་རེ་ཟེར་ལབ་ན། མི་གཞན་དག་གི་དཔེ་ཅིག་ཁ་སོ་སེམས་ཁོ་རང་ལ་གནོད་ཡག་གི་དེ་འདྲས་ཀྱི་དེ་ནི་སྐད་ཆ་སྡུག་ཅག་དེ་འདྲ་ལབ་ཡ་ཡོད་རེད་བ། གནད་འགག་ཁོ་རང་ལ་ཡ་ཅིག་འཁེལ་ཡག་གི་སྐད་ཆ་སྡུག་ཅག་དེ་འདྲ་ལབ་ཡ་ཡོད་རེད་བ། འོ་དེ་ལ་གནད་ལ་དབབ་ཟེར་གོ། འོ་དེ་འདྲས་བྱེད་རྒྱུ་མེད་རེད་ལབ་ཡིན་ཙང་གནད་ལ་མི་དབབ་ཟེར། འོ་ད་དེ་ད་དེ་འདུག་བ། གནད་ལ་མི་དབབ་ཞེས་པ། གཞན་ལ་མང་ཚོགས་ཀྱི་དབུས་སུ་དམའ་འབེབས་དང་། སྐྱོན་མཚང་བཏོན་ཏེ་ཚར་བཅད་པ། འོ་ད་དེ་ཚོ། གང་ལྟར་དོན་དག་མདོར་བསྡུས་ན་སྒྲ་བཤད་ཁོ་རང་འགྲོ་ན་གནད་འགག་ལ་འཁེལ་ཡག་གི། ཁོ་རང་གི་དཔེ་གནད་འགག་ཁོ་རང་ལ་འཁེལ་ཡག་གི་སྐད་ཆ་སྡུག་ཅག་དེ་འདྲ་ལབ་ཡག་དང་གནོད་པ་སྐྱེལ་ཡག་དེ་འདྲ་ཡོད་རེད་བ། འོ་དེ། འོ་དེ་ལ་གནད་ལ་དབབ་པ། དེ་འདྲས་མི་བྱེད་པ་དེ། སྐྱོན་མཚང་བཏོན་ཏེ་ཚར་བཅད་པ། ད་དེ་ནས་བས་ལྷ་དང་འདྲེ་སྔགས་གསུམ་གྱི་ཐོག་ནས་ཕ་རོལ་པོ་ཨ་ནི་བས་ད་གནོད་པ་སྐྱེལ་ཡ་ཡོད་ར། གཟིར་བ་ཟེར་ཡ་དེ་དཔེར་ན་ཅིག་ད་མགོ་ཡུ་འཁོར་བ་འདྲ་པོ་དང་ཕ་རོལ་པོ་ལ་གང་ལྟར་ཅིག་གི་དེང་སང་ངན་སྔགས་དེ་འདྲ་བརྒྱབ་ནས་མི་དཔེ་ཁྱད་མཚར་པོ་ཞེ་པོ་དེ་འདྲ་བཟོ་ཡ་འདུག་བ། ཅིག་གི་བླ་འཁྱེར་བའི་བཟོ་འདྲ་པོ་དེ་འདྲ་བཟོ་ཡ་འདུག་བ། འོ་དེ་ལ་གཟིར་བ་ཟེར་བ་རེད། ད་གཟིར་བ་ཞེས་པའི་དོན་དེ་དེ་རེད། འོ་ད་དེ་རེད། ཆང་གིས་བཟི་སོང་ལབ་ན་ཨ་ནི་བས་ཆང་གི་གཞན་དབང་ལ་ཕྱིན་ནས་བསམ་རྒྱུ་དྲན་རྒྱུ་མེད་པ་ཆགས་ཡ་ཅིག་འདུག་བ། འོ་དེ་ནང་བཞིན་ལྷ་དང་འདྲེ་དང་སྔགས་དེ་འདྲ་བརྒྱབ་ནས་ཕ་རོལ་པོ་ལ་བས་དྲན་རྒྱུ་ཚོར་རྒྱུ་མེད་པ་འདྲ་པོ་ཁྱད་མཚར་པོ་བཟོ་ཡ་དེ་ལ་ཨ་ནི་ལྷ་འདྲེ་སྔགས་ཀྱིས་གཟིར་བ་ཟེར་དེ་རེད། ད་གཟིར་བ་སོགས་མི་བྱ་བའོ་བྱས། དེ་རེད། ད་མདོར་བསྡུ་ན་གནད་ལ་མི་དབབ་ཟེར་དུས་མི་གཞན་དག་གི་གནད་འགག་ལ་ཨ་ནི་ཕོག་ཡག་གི་ཨ་ནི་སྐད་ཆ་ལབ་ཡ་དང་གནོད་པ་སྐྱེལ་ཡ་དེ་འདྲ་མི་བྱ། འོ་དེ་རེད། ད་དེ་ནས་འདི་གཞུག་གུ་དེ་ལ་14པ། མཛོ་ཁ་གླང་ལ་མི་བརྗོད། མཛོ་ཁ་གླང་ལ་མི་བརྗོད་ཟེར་དུས། ཞེས་པ། གཡོ་སྒྱུའི་སྒོ་ནས། གཡོ་སྒྱུ་དགོས་འདུག་བ། ཀུན་སློང་དེ་ལ། སེམས་བྱུང་གཡོ་སྒྱུ། གཡོ་སྒྱུའི་སྒོ་ནས་རང་གཞན་ཐུན་མོང་ལ་ཡོད་པའི་ལོངས་སྤྱོད་སོགས་ཁེ་ཕན་རྣམས། ཡ། མ་རེད། ཞེས་པ་གཡོ་སྒྱུའི་སྒོ་ནས་རང་སྐྱོན་གཞན་འགེལ་བྱས་པའི་བསམ་སྦྱོར་ངན་པ་སྤོང་བའོ། གང་ལྟར་མཛོ་གི་འཁྱེར་ཡས་ཀྱི་ཁལ་མ་དེ་ཅ་ལག་དེ་གླང་གོག་ལ་ཕར་ཨ་ནི་འཁྱེར་བཅུག་པ། འོ་དེ་རེད་བ། དེ་རེད། གང་ལྟར་མཛོ་ཁལ་ཟེར་དུས་སེམས་ཅན་མཛོ་ཟེར་མཁན་ཅིག་ཡོད་རེད་བོད་ལ། མཛོ་གི་འཁྱེར་ཡག་གི་ཅ་ལག་དེ་ལ་ཁལ་མ་མཛོ་ཁལ་ལབ་རེད། དེ་འདྲའི་གི་མཛོ་གི་འཁྱེར་ཡག་གི་ཁལ་མ་དེ་གླང་གོག་ལ་ཕར་ཨ་ནི་འཇོ་འཁྱེར་བཅུག་པ་ཡིན་ན། མཛོ་ཁལ་གླང་ལ་འཇོ་བ། དེ་ནང་བཞིན་ད་སོ་སོ་མཛོ་དེ་སོ་སོ་ལ་བཞག་སོ་སོ་གི་ཨ་ནི་འཁྱེར་དགོས་ཡའམ་སོ་སོ་གི་སྐྱོན་དེ་གཞན་ལ་ཡ་འདུག་ཨ་ནི་ག་ཟུག་རེད། བཞག་པ། གཞན་གྱི་རེད་ཟེར་ནས་གཞན་ལ་ཕར་བསྐོན་པ། འོ་ད་དེ། མཛོ་ཁལ་གླང་ལ་མི་བརྗོད་ཟེར། དེ་ཚོ་གི་དཔེ་དྲང་པོ་དྲང་བཞག་བྱེད་དགོས་ཡ་དེ་གསུང་གི་ཡོད་རེད་པ་རྡོག་རྡོག 15པ། སྒྱོགས་ཀྱི་རྩེ་མི་གཏོད། རྩེ་མ་གཏོད་གཅིག་པ་རེད། སྒྱོགས་ཀྱི་རྩེ་མ་གཏོད། ཅེས་པ། གཡོ་སྒྱུའི་སྒོ་ནས་རང་གཞན་ཐུན་མོང་ལ་ཡོད་པའི་ལོངས་སྤྱོད་སོགས་ཁེ་ཕན་རྣམས་བྱས། ད་དེ། ཁེ་ཕན་དེ་ཚོ། སྒྱོགས་ཀྱི་ཟེར་ཡ་དེ་འཕྲལ་མར་ལམ་སང་ཟེར་གྱི་ཡོད་རེད། ད་འཕྲལ་མར་ཟེར་ཡ་དེ་ཡི་མགྱོགས་པོ་མགྱོགས་པོ་ལབ་ཀྱི་ཡོད་རེད། ལམ་སང་ལམ་སང་འཕྲལ་མར། རང་ལ་ཐོབ་འདོད་ཀྱི་བསམ་སྦྱོར་ངན་པ་སྤོང་བའོ། སྒྱོགས་ཀྱི་རྩེ་གཏོད་ན་ག་རེ་བྱེད་དགོས་རེད། འོ་ད་ཁེ་ཕན་ཚང་མ་རང་ལ་ཐོབ་ཡག་གི་འབད་བརྩོན་བྱེད་ཀྱི་ཡོད་རེད། དེ་འདྲས་མ་བྱེད་གསུངས། ད་ཐུན་མོང་གི་ཁེ་ཕན་ཡིན་ཙང་བགོ་བཤའ་རྒྱག་དགོས་ན་རྒྱག་དགོས་རེད་མ་གཏོགས་ཚང་མ་སོ་སོའི་གི་འཁྱེར་ཡག་གི་བསམ་བློ་དེ་འདྲ་བཏང་ན་ཡག་པོ་ཡོད་མ་རེད། ད་དུང་རྒན་དམ་པས་ཀྱིས་དེ་འདྲས་གསུང་གི་འདུག་ཅིག་ལེགས་པ་འདྲ་ཅིག་ལས་ཀ་ཡག་ག་འདྲ་ཅིག་ཅིག་བྱེད་འདུག་སུས་བྱས་རེད་ཟེར་ནས་ལམ་སང་སོ་སོ་གཏམ་སྙན་གྲགས་རག་ཡ་དེ་ལ་ངས་བྱས་ཡིན་ཟེར་ནས་ལབ་ཡ་དེ་ཚོ་སྒྱོགས་ཀྱི་རྩེ་གཏོད་པ་རེད། དེ་འདྲ་བྱེད་ཀྱི་ཡོད་མ་རེད། ཨ་ནི་སྡེ་བ་གཅིག་གཅིག་ཅིག་འདུག་སུ་ལ་དགོས་ལབ་དུས་ལ་ང་ལ་དགོས་ལབ་ནས་ལམ་སང་དེ་བྱས་དེ་འདྲ་བྱེད་ཀྱི་ཡོད་མ་རེད། ཡ་རབས་ཡིན་པ་ཡིན་ན་འོ་ད་ཁོ་རང་གཞན་དག་ལ་སྤྲད་རོགས་བྱེད་ཟེར་ཡ་འདྲ། ཅི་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 དཔེ་ཡག་པོ་ཆགས་ཤག་ལབ་ཡིན་ན་འདི་ངའི་མ་རེད། ཨ་ནི་ཁོང་ཚོས་དཀའ་ལས་བརྒྱབ་པ་རེད་ཟེར་ཡ་འདྲ་བོ་དེ་འདྲས། གང་ལྟར་ལེགས་པ་ཚང་མ་གཞན་ལ་ཡ་འདུག་བྱས་དེ་བྱུང་ན་ཨ་ད་ཡ་རབས་ཡིན་པ་རེད། ཚང་མ་སོ་སོ་ལ་ཐོབ་པའི་བསམ་བློ་བཏང་ན་སྒྱོགས་ཀྱི་རྩེ་གཏོད་པ་མ་རབས་ཡིན་པ་དེ་མ་བྱེད། སྒྱོགས་ཀྱི་རྩེ་མ་གཏོད། དེ་བྱས། ད་དེ་ནས་16པ། ལྟོ་ལོག་མི་བྱ། ལྟོ་ལོག་མི་བྱ་ཟེར་གྱི་དོན་དག་དེ་ག་རེ་ཟེར་ན། ལྟོ་ལོག་མི་བྱ་ཞེས་པ་ནི། བློ་སྦྱོང་དེ་རང་གི་བསམ་བློ་སྦྱོང་བྱེད་ཡིན་པ་ལ། ཕུགས་སུ་རང་འདོད་སྒྲུབ་འདོད་ནས། བློ་སྦྱོང་དེ་འདྲེ་གདོན་འདུལ་བ་དང་ནད་ཞི་བ། ཕམ་ཁ་ལེན་པ། གྲོང་ཆོག་སོགས་ཀྱི་ཆེད་དུ་བྱས་ན། ལྟོ་ཆོས། ད་འདི་ལ་འདི་བྲིས་དགོས་རེད། ལྟོ་ཆོས་ལོག་པ་ཟེར་བྲིས་དགོས་རེད། ལ་ན་ལོག་ག་ལོག་ལྟོ་ཆོས་ལོག་པ། ལྟོ་ཆོས་ལོག་པ་བྱས་པ་དང་འདྲ། འོ་ད་དེ་རེད། ལྟོ་ཆོས་ལོག་པ། ད་ཉོན་ཨ། ལྟོས་དང་དེ། དེ་ཚིག་དེ་ཡག་པོ་འདུག་བ། ལྟོ་ལོག་མི་བྱ་ལབ་འདུག་མ་གཏོགས་ལྟོ་མི་བྱ་ལབ་མི་འདུག་བྱས་ཙང་ཀ་ལྟོ་ལོག་ཟེར་དེ་ཚིག་ཐུང་ཐུང་རེད། རིང་རུ་བཏང་ན་ལྟོ་ཆོས་ལོག་པ་ལ་ལྟོ་ལོག་ལབ་རེད། བྱས་ཙང་ལྟོ་ཆོས་ལོག་པ་ཚིག་བཞི་དེ་ ལ་ཨ་ནི་ལྟོ་ལོག་ལབ་འདུག་བ། བྱས་ཙང་ད་ལྟོ་སྤྱོད་ལོག་པ་ཟེར་མཁན་དེ་ཤེས་པ་ལ་ལྟོ་སྤྱོད་ཟེར་ན་ག་རེ། ཨོ་ལྟོ་སྤྱོད། བྱས་ཙང་ལྟོ་སྤྱོད་ལ་གཉིས་ཡོད་རེད། ལྟོ་སྤྱོད་ལེགས་པ། ལྟོ་སྤྱོད་ཡང་དག་པ་དང་ལྟོ་སྤྱོད་ཕྱིན་ཅི་ལོག་པ་གཉིས་ཡོད་རེད། ལྟོ་སྤྱོད་ཡང་དག་པ་ཟེར་ན་ག་རེ་རེད་ཟེར་དུས། ཨོ་ང་རང་ཚོ་པའི་འགྲོ་བ་སེམས་ཅན་ལ་ཡང་ཕན་པའི་ཆེད་དུ། བསྟན་དང་འགྲོ་བ་ལ་ཕན་པའི་ཆེད་དུ་ཞབས་བརྟན་བྱེད་པ་ལ་སོགས་པ་དེ་འདྲའི་དེ་ལྟོ་སྤྱོད་ཡང་དག་པ་བྱེད། རེད་སོང་བ། ད་དེ་འདྲའི་མ་ཡིན་པ་བྱས་རང་འབའ་ཞིག་གིས་ཀུན་ནས་བསླངས་ཏེ། རང་ཉིད་གཞན་ལ་ད་གནོད་ན་གནོད། ངས་འདི་ཞབས་བརྟན་བྱས་ནས། ངས་འདི་བ་སྲི་གནོན་བྱས་ནས། ངས་འདི་བ་ཨ་ནི་བའི་སྦྱིན་སྲེག་བཀྲ་ནས་སེམས་ཅན་གཞན་མང་པོ་སྡུག་བསྔལ་མནར་གྱི་རེད་ཟེར་གྱི་བསམ་བློ་དེ་མ་བཏང་བྱས་ནས། གཞན་ལ་ད་གནོད་ན་གནོད། ང་རང་གི་དོན་དག་དེ་སྒྲུབ་དགོས་ཡོད། ང་རང་གི་དོན་དག་སྒྲུབ་ཡག་གི་དོན་དག་ལ་ཞབས་བརྟན་བྱེད་ཀྱི་ཡིན་ལབ་ན། དེ་འདྲའི་ཞབས་བརྟན་བྱེད་ཡ་དེ། ལྟོ་སྤྱོད་བྱེད་ཡ་དེ་ཕྱིན་ཅི་ལོག་ཡིན་པ་རེད། རང་གཅེས་འཛིན་གྱིས་ཀུན་ནས་བསླངས་ཏེ་ལྟོ་སྤྱོད་བྱས་པ་ཡིན་ཙང་ཕྱིན་ཅི་ལོག། དེ་འདྲའི་དེ་ལ་ལྟོ་སྤྱོད་ལོག་པ། དེ་འདྲའི་གི་ལྟོ་སྤྱོད་ཕྱིན་ཅི་ལོག་དེ་མ་བྱེད་ཟེར་གོ་ད། ཧ་སོང་། ལྟོ་ལོག་མི་བྱ་ཟེར་བ་རེད་སོང་བ། འོ་ད་དེ་རེད། འོ་དེ་ཡིན་དུས་ད་ང་ཚོ་འདི་ད་རིང་འདི་བརྒྱུད་ནས་ཅིག་གསན་གཟིགས་གནང་མཁན་མི་མང་མང་པོ་ཡོད་ཙང་དེ་ངས་མང་པོ་ཅིག་ཞུ་སྙིང་འདོད་ཀྱི་འདུག། སྤྱིར་བཏང་ང་རང་ཚོ་མི་མང་དེ་ཚོ་དངོས་གནས་སྐྱེ་བ་སྔ་མ་ནས་བག་ཆགས་བཟང་པོ། སྐྱབས་མགོན་ཡིད་བཞིན་ནོར་བུས་གསུངས་པ་ནང་བཞིན་པའི་ཆོས་དར་ས་གི་ཡུལ་ལ་སྐྱེ་བ་ལེན་པ་ཁོ་རང་བསོད་ནམས་ཆེན་པོ་ཞེ་པོ་ཅིག་ཆགས་བསྡད་རེད། དེའི་ནང་ནས་ཐེག་པ་ཆེན་པོའི་ཆོས་དེ་འདྲའི་གི་པའི་དར་ས་བོད་དང་ཨ་ནི་ཧི་མ་ལ་ཡ་རི་རྒྱུད་དེ་འདྲ་ལ་ཡང་སྐྱེ་བ་ལེན་པ་དེ་བསོད་ནམས་ཆེན་པོ་ཞེ་པོ་ཅིག་རེད། ཡིན་པ་ཡིན་ན་ཡང་སངས་རྒྱས་ཀྱི་ཆོས་ལ་ཡང་ཆོས་དར་ས་ལ་སྐྱེས། ཆོས་ལ་དད་པ་ཡོད་པ་གང་ཞིག་ལ་ཆོས་ལ་སློབ་སྦྱོང་མ་བྱས་པའི་རྐྱེན་པས་ཆོས་ཟེར་མཁན་དེ་ག་འདྲ་ཅིག་ཡིན་པ་མ་ཤེས། ཆོས་དེ་ཤེས་ན་ཡང་ཆོས་དེ་སློབ་སྦྱོང་ཕྲན་བུ་ཕྲན་བུ་བྱས་ན་ཡང་ཅིག་གི་ཞབས་བརྟན་རྒྱུ་ཡ་འདྲ་བོ་སྐོར་ར་རྒྱག་ཡ་ཕྱག་ཆེན་པོ་འདི་མ་གཏོགས་དངོས་གནས་དྲང་གནས་ཀྱི་ཆོས་ཀྱི་ནང་ལ་ཀུན་སློང་ག་འདྲས་འཁྱེར་ནས་ཆོས་བྱེད་དགོས་ཡོད་མེད། སྔོན་འགྲོ་ཀུན་སློང་བཅོས་ཚུལ། དངོས་གཞི་ཆོས་དེ་བྱེད་སྟངས། ཐ་མ་བསྔོ་བ་སྨོན་ལམ་བྱེད་སྟངས། དེ་འདྲས་ཀྱི་ཐོག་ལ་སློབ་སྦྱོང་ཞིབ་ཚགས་པོ་ཅིག་སློབ་སྦྱོང་ཅིག་མེད་པ་འདི་གས་ང་རང་ཚོ་ག་རེ་འདུག་ལབ་ན་རྩ་བའི་ཆོས་བྱེད་རོགས་མ་བྱེད། གལ་ཏེ་ཆོས་བྱེད་ན་ཡང་དང་པོ་ཁོ་རང་ནས་ངའི་དོན་དག་ཟེར། ང་ན་གི་འདུག་ང་ཚ་གི་འདུག་ང་ཅི་ཅི་འདུག་དེའི་དོན་དག་ལ་ང་ཨ་ནི་བའི་ཞབས་བརྟན་བྱེད་དགོས་འདུག་ང་ཨ་ནི་སྐུ་ཅིག་ཚོགས་བསགས་དགོས་འདུག་སྒྲིབ་སྦྱོང་བྱེད་དགོས་ཟེར་འདུག་ད་རིམ་པ་གཉིས་པ་དེ་ལ་ངའི་ནང་མི་ཟེར། ཨ་ནི་ངའི་སྤུ་གུ་ཅིག་ན་གི་འདུག་ངའི་པཱ་ལགས་ན་གི་འདུག་ངའི་ཨ་མ་ན་གི་འདུག་ངས་ཅི་ད་ཅིག་བྱས་ན་མ་གཏོགས་ཟེར་འགྲོ། ད་སྡེ་བ་གསུང་ཆོས་ཡོད་རེད་ལབ་ན་ཨོ་ང་བསོད་ནམས་བསགས་ཀྱི་རེད་ཟེར་ནས་གསུང་ཆོས། དེ་རྗེས་དབང་ཡོད་རེད། ཚེ་དབང་ཡོད་རེད་ལབ་ན་ཨོ་ང་ཚེ་རིང་པོ་ཞིག་བསྡད་དགོས་རེད་ད་ལབ་ནས་དེ་ཚང་རྒྱུ་མཚན་ཚང་མ་ང་དེ་འཁྱེར་འོང་ནས་ང་དེ་ཨང་ཀི་དང་པོ་ལ་བཞག་ནས་ང་དེ་བདེ་བའི་དོན་དུ། ང་དེ་བའི་སྡུག་བསྔལ་མེད་པ། ང་དེ་དར་ཞིང་རྒྱས་པ། ང་ལམ་འགྲོ་ཡོང་བ། ང་ཚེ་རིང་པོ། ང་ཡང་དེ་འདྲའི་རྐྱང་རྐྱང་བསམ་བློ་བཏང་ནས་ཆོས་ད་ཞབས་བརྟན་བྱེད་ཡ་ལ་སོགས་པ། དབང་ཞུ་ཡ་ལ་སོགས་པ་དེ་འདྲས་ཅིག་བྱེད་ཡོང་དུས་སྐོར་ར་རྒྱག་ཡ་ད་དེ་བྱེད་ཡོང་དུས་ད་ཆོས་དེ་ད་གིན་དུག་ཅན་གྱི་ཟས་ཟེར་མཁན་དེ་ཆགས། ད་དུག་ཅན་གྱི་ཟས་དང་འདྲ་བ། དུག་ཅན་གྱི་ཟས་དང་འདྲ་བའི་ཆོས་ཆགས་རེད། བྱས་ཙང་ཞབས་བརྟན་ཅིག་བྱས་པ་ཡིན་ན་ཡང་ཨ་ནི་དུག་དང་འདྲ་བའི་ཞབས་བརྟན་བཟོ་འདྲ་བོ་ཆགས་རེད། ལྟོ་ལོག་ལྟོ་སྤྱོད་ལོག་པ་ཟེར་མཁན་དེ་ཆགས་རེད། དེ་འདྲ་ཡིན་པ་ཡིན་ཙང་། ཆོས་ནས་གསུངས་པ་ནང་བཞིན་གྱི་སློབ་སྦྱོང་ཡག་པོ་བྱས་ནས། སོ་སོའི་གི་བསམ་བློ་དེ་ཆོས་སུ་འགྲོ་བ་ལ་འདི་ཚང་དགོས་ཀྱི་འདུག་འདི་ཚང་དགོས་ཀྱི་འདུག་ནང་པའི་ཆོས་སུ་འགྲོ་བ་ལ་སྐྱབས་འགྲོས་ཀུན་ནས་བསླང་དགོས་ཀྱི་འདུག་ཐེག་པ་ཆེན་པོའི་ཆོས་སུ་འགྲོ་བ་ལ་སེམས་བསྐྱེད་ཀྱིས་ཀུན་ནས་བསླང་དགོས་ཀྱི་འདུག་བདག་པས་གཞན་གཅེས་པའི་བྱང་ཆུབ་སེམས་ཀྱི་བློ་སྦྱོང་གི་ཆོས་སུ་འགྲོ་བ་ལ་བདག་པས་གཞན་གཅེས་པའི་བསམ་པ་ཅིག་དགོས་ཀྱི་འདུག་ཟེར། དེ་འདྲ་གི་སློབ་སྦྱོང་དེ་ཚོ་ཡོད་པའི་ཐོག་ནས་ཨ་ནི་ཆོས་ཅིག་བྱས་ཡིན་ན། ཞབས་བརྟན་ཅིག་བྱས་པ་ཡིན་ན་ཡང་གཞན་ཕན་གྱི་བསམ་པ་དང་འབྲེལ། བསྟན་དང་འགྲོ་བ་ལ་བྱས་ན་ཨ་ནི་ལྟོ་སྤྱོད་ལོག་པ་དེ་ཆགས་ཀྱི་ཡོད་མ་རེད་བ། བྱས་ཙང་དེ་ཡིན་དུས་ང་ཚོའི་སྤྱི་ཚོགས་ནང་ལ་ཞབས་བརྟན་བྱས་ཏེ་དཔེ་དར་གྱི་འདུག་བ། རེད་བ། ཡིན་ནའི་ཞབས་བརྟན་བྱེད་ཡ་ལ་སོགས་པ་དེ་ཚོ་དར་བ་ཡག་པོ་རེད་དེ། ཞབས་བརྟན་བྱེད་མཁན་གྱི་སྦྱིན་བདག་སོ་སོ་གིས་ཀུན་སློང་ག་རེ་འཁྱེར་དགོས་འདུག་དེ་བསམ་བློ་གཏོང་དགོས་ཡ་གཅིག་དང་། ཞབས་བརྟན་བྱེད་མཁན་གྱི་དགེ་འདུན་པ་ཚོ་གིས་ཡིན་ན་ཡང་ཀུན་སློང་ག་རེ་འཁྱེར་ནས་ཞབས་བརྟན་བྱེད་དགོས་འདུག་འདུག་སེ་འགྲོ་དགོས་རེད་བ། བྱས་ཙང་དེ་འདྲ་ཡིན་པ་ཡིན་དུས། དུག་ཅན་གྱི་ཟས་དང་འདྲ་བའི་ཆོས་དང་གཅིག་ཞབས་བརྟན་ལ་ཡིན་ན་ཡང་ལྟོ་སྤྱོད་ལོག་པའི་ཞབས་བརྟན་དེ་དཔེ་མང་པོ་དར་གྱི་འདུག་བ། སྤྱི་ཚོགས་ནང་དེ་འགྱུར་བ་གཏང་དགོས་པ་རེད་ད། འོ་ཙང་དེ་ཡིན་གཅིག་མིན་གཅིག་དགོངས་པ་བཞག་དགོས་ཀྱི་འདུག་ད། འོ་ད་དེ། ད་དངོས་གནས་བྱས་ན་བློ་སྦྱོང་གི་ཆོས་དེ་མར་སྤྱི་ཚོགས་ལ་མར་ཡག་པོ་ཕར་ཁྲིད་ཐུབ་ན་ཞེ་པོ་ཅིག་ཕན་ས་རེད་བ། ད་དེ་རེད། ལྟོ་ལོག་མི་བྱ་ཟེར་དེ་འགྲིག་པ་བྱེད། ད་དོན་དག་མདོར་བསྡུ་ན། རང་གཅེས་འཛིན་དང་རང་དོན་ཡིད་བྱེད་ཀྱི་བསམ་པའི་ཐོག་ནས་ལྟོ་ཆོས་བྱེད་ཡ་དེ་ལྟོ་ཆོས་ལོག་པ་རེད། ལྟོ་ཆོས་བྱེད་པ་ཟེར་དུས་ཞབས་བརྟན་བྱེད་པ་ལ་སོགས་པ་དེ་ལྟོ་ཆོས་ལོག་པ་རེད། དེ་འདྲས་མ་བྱེད། འོ་ཡ། འོ་ད་འདི་རེད། བྱས་ཙང་འདི་ཡིན་དུས། ཕྱོགས་གཅིག་ནས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་འདི་བཀའ་དྲིན་ཆེན་པོ་རེད་ཤག་ཁོང་བོད་ལ་ཕེབས་ནས། རྐང་བཙུགས་ནས་བོད་མི་ཚོ་ཆོས་ལ་དད་པ་ཡོད་ཙང་། སྤྱན་རས་གཟིགས་ཀྱི་ཨ་ནི་བས་ད་སྤྲུལ་པ་རྒྱལ་བློན་བྱང་ཆུབ་སེམས་དཔའ་འདི་ཚོ་གིས་ཡང་འོད་དཔག་མེད་ཀྱི་སྤྲུལ་པ་ཨ་ནི་ཅིག་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་བོད་ལ་གདན་འདྲེན་ཞུས་པ་རེད། ད་ཞུས་པ་ནང་བཞིན་ཇོ་བོ་ཡིན་ན་ཡང་བོད་ལ་ཡང་ཕན་པའི་ཆེད་དུ་ཅིག་གནང་དགོས་པ་ཡིན་ཙང་། སངས་རྒྱས་ཆོས་ཚོགས་མ་དེ་ཇོ་བོ་གིས་བརྩམས་པ་དེ་ཞེ་པོ་བྱུང་འདུག་བྱས་ཙང་ཀ་ཆོས་ག་འདྲ་ཅིག་བྱས་ན་ཡང་ཅིག་སྡོམ་པ་འདྲ་ཅིག་སྐྱོར་གི་ཡིན་ན་ཡང་ཅིག་སོ་སོ་ཁ་འདོན་འདྲ་བྱེད་ཀྱི་ཡིན་ན་ལམ་སང་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་བྱང་ཆུབ་སེམས་དཔའ་སྐྱབས་འགྲོ་སེམས་བསྐྱེད་ཀྱི་ཀུན་སློང་བཅོས་དགོས་ཡ་ཅིག་སླེབས་བསྡད་རེད་བ། ཅིག་ཚོགས་ཅིག་ཚོགས་པ་ཡིན་ན་ཡང་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་སོ་སོ་དཔེ་ཆ་ཁྲིད་གར་འགྲོ་བ་ཡིན་ན་ཡང་དགེ་རྒན་དགེ་ཕྲུག་ཚང་མ་སངས་རྒྱས་ཆོས་ཚོགས་མ་སྐྱོར་ཡ། སོ་སོ་ཤག་ལ་དཔེ་ཆ་ཀློག་ཡིན་ན་སངས་རྒྱས་ཆོས་ཚོགས་སྐྱོར་ཡོང་དུས་ཚང་མ་སྐྱབས་འགྲོ་སེམས་བསྐྱེད་ཀྱི་ཀུན་སློང་གིས་ཟིན་པ་ཅིག་གིས་བྱེད་བཅུག་གི་ཡོད་རེད་བ། འོ་འདི་གིས་དུག་ཅན་གྱི་ཟས་མ་ཡིན་པ་ཆགས་ཡ་དང་། ཨ་ནི་ལྟོ་ལོག་མི་བྱ་ཟེར་ཡ་དེ་ཚོ་ལ་ཕན་འདུག་གལ་ཏེ་ཇོ་བོ་གིས་འདི་ཀུན་སློང་བཅོས་སྟངས་ཀྱི་སངས་རྒྱས་ཆོས་ཚོགས་མ་དེ་བསླབ་མེད་ན་ཉེན་ཁ་ཞེ་པོ་འདུག་བ་ད། དཔེ་མ་སྲིད་ཉེན་ཁ་རེད་ཤག་བྱས་ཙང་འདི་ཡིན་དུས། ཨ་ལས་དང་པོ་ཆོས་གཞན་དག་ག་ཡེ་མ་ཤེས་ན་ཡང་ཀུན་སློང་བཅོས་པའི་སྒོམ་འདི་ཡག་པོ་ཤེས་དགོས་ཀྱི་འདུག་ང་རང་མི་ཚེ་ནང་ལ་འདི་ཞེ་པོ་ཅིག་ཕན་སོང་ད། དངོས་གནས་དྲང་གནས་ཀུན་སློང་བཅོས་ཡ་འདི་ཞེ་པོ་གལ་ཆེན་པོ་རེད་ཤག་ཟེར་ཡ་འདི། དངོས་གནས་དྲང་གནས་ཞེ་པོ་ངས་སྔོན་མ་མཚན་ཉིད་གྲྭ་ཚང་ལ་ཡ་ཐོག་མར་དཔེ་ཁྲིད་དགེ་རྒན་ཡར་ལངས་ཡོང་དུས་ཙམ་པ། འདི་སྔོན་ལ་འདི་འདྲའི་གནང་བ་འདྲ་དྲན་གྱི་མི་འདུག་དཔེ་ཁྲིད་ཚོགས་དུས་སངས་རྒྱས་ཆོས་ཚོགས་མ་སྐྱོར་ཡས་འདི་འདྲ་དྲན་གྱི་མི་འདུག་ང་ག་རེ་ཡིན་ན་གང་ཞིག་སེམས་ནང་ལ་འདི་སླེབས་སོང་ཨ། ཡ་ད་སོ་སོའི་མི་ཚེ་ནང་ལ་ཆོས་ཅིག་བྱས་ནས་བྱེད་དགོས་ཀྱི་འདུག་ད་ཆོས་བྱེད་སྟངས་དེ་ལ་འགྲོ་ས་གཉིས་མ་གཏོགས་མི་འདུག་ཡང་ན་ནི་རྗེ་བཙུན་མི་ལ་ནང་བཞིན་ཚེ་དང་སྒྲུབ་པ་མཉམ་པའི་ཐོག་ནས་བྱ་བཏང་རི་ཁྲོད་པ་བྱས་ནས་མི་ཚེ་དོན་ལྡན་བྱས་ནས་མཐའ་མ་ད་ཤི་ཡ་འདི་འདྲས་ཀྱི་ད་ཆོས་བྱེད་དགོས་ཀྱི་འདུག་ཡང་ན་སྐྱབས་མགོན་ཡིད་བཞིན་ནོར་བུ་དང་དགེ་བའི་བཤེས་གཉེན་རྒན་དམ་པ་བློ་བཟང་རྒྱ་མཚོ་རྒན་དམ་ཆོས་རྒྱལ་མཚན་ཁོང་ཚོ་ནང་བཞིན་བྱས་ནས་དངོས་གནས་དྲང་གནས་ཅིག་གིས་བཤད་སྒྲུབ་ཀྱི་བསྟན་པ་འཛིན། འགྲོ་བ་སེམས་ཅན་ལ་ཕན་བཏགས་འདུག་སེ་བྱེད་དགོས་ཀྱི་འདུག་ད་འདི་གཉིས་ཀྱི་ནང་ནས་ད་ང་དཔེ་ཁྲིད་དགེ་རྒན་ཆགས་ཀྱི་ཡོད་ཙང་། ག་སོ་རྒན་དམ་པ་ཁོང་ཚོ་ནང་བཞིན་གྱི་ད་སྐྱབས་མགོན་རིན་པོ་ཆེ་དང་རྒན་དམ་པ་ཁོང་ཚོ་ནང་བཞིན་ད་དཔེ་ཁྲིད་དཔེ་ཆ་ཁྲིད་ནས་འདུག་སེ་འགྲོ་ཡ་རེད་ཤག་ད་དཔེ་ཆ་ག་ཚོད་ཁྲིད་དགོས་རེད། གཅིག་བྱས་ན་ལོ་གཅིག་གཅིག་དེ་དུས་ངེད་ཀྱི་དང་པོ་དང་བླངས་ཞབས་ཞུ་ལོ་གཉིས་རེད། ལོ་གཉིས། ད་འདི་གཞུག་ཡང་བསྐྱར་ཁྲིད་དགོས་ཡ་ཆགས་སྲིད་ཀྱི་རེད། དེ་འདྲ་བྱས་ནས་ལོ་དཔེར་ན་10་20་ཅིག་གལ་ཏེ་དཔེ་ཆ་ཁྲིད་ཡ་ཡིན་ན། དེ་འདྲའི་དཔེ་ཆ་ཁྲིད་པའི་ཁ་ཐུག་དེ་ལ་ངས་ཀུན་སློང་དེ་ཡག་པོ་ཅིག་མ་བཅོས་པ་ཡིན་ན། ངས་ལོ་10་20་དཔེ་ཆ་ཁྲིད་རྒྱུ་དེ་ཆོས་ལ་འགྲོ་གི་ཡོད་འགྲོ། སྡིག་པ་ལ་འགྲོ་གི་ཡོད་འགྲོ། ག་རེ་བྱེད་ཀྱི་ཡོད་འགྲོ་བསམ་ནས་བསམ་བློ་ཞེ་པོ་ཅིག་འཁོར་སོང་ཨ། དེ་འདྲ་ཡིན་པ་ཡིན་ཙང་ད་ཡ་བྱ་བཏང་རི་ཁྲོད་ནང་བཞིན་བྱས་ནས་མ་བྱས་པ་བྱས་མི་ཚེ་འདི་མང་ཆེ་བ་དཔེ་ཆ་ཁྲིད་ནས་འགྲོ་ཡ་རེད་ཤག་མི་ལ་ཆོས་བཤད་ནས། ད་མི་ལ་ཆོས་བཤད་རྒྱུ་དེ་ཡང་ཆོས་ལ་མ་འགྲོ་ན་ད་ལོ་10་20་ཚང་མ་འཕྲོ་བརླག་འགྲོ་ཡ་ཉེན་ཁ་འདུག་ཟེར་ནས་ད་ཨ་ལས་གཞན་དག་ག་ཡང་མ་བྱུང་ན་ཡང་སོ་སོའི་དཔེ་ཆ་ཁྲིད་པ་ལ་སོགས་པ་འདི་ཆོས་སུ་འགྲོ་བ་ཅིག་བྱེད་དགོས་འདུག་ད་ཀུན་སློང་བཅོས་ན་མ་གཏོགས་འགྲིག་གི་མི་འདུག་ཟེར་ནས་ཞེ་པོ་ཅིག་ཀུན་སློང་བཅོས་པ་ཡིན། དང་པོ་གཙུག་ལག་ཁང་ལ་ཡར་ཕྱིན་དཔེ་ཁྲིད་སང་ཉིན་ནས་འགོ་བཙུགས་ཀྱི་ཡོད་ན། ད་རིང་དེ་གཙུག་ལག་ཁང་ལ་ཕྱིན་རྗེས་སྨོན་ལམ་ཞེ་པོ་ཅིག་བརྒྱབ་པ་ཡིན། སྨོན་ལམ་ཡག་པོ་བརྒྱབ། ཀུན་སློང་དེ་ཚོ་ཡག་པོ་བཅོས། སྨོན་ལམ་ཡག་པོ་བརྒྱབ། དེ་འདྲ་བྱས། དེ་ནས་སང་ཉིན་ནས་བཟུང་སྟེ་དཔེ་ཁྲིད་འགོ་བཙུགས་པ་ནས་ད་འདི་རེད་བ། 1997། 98་ནས་དཔེ་ཁྲིད་འགོ་བཙུགས་རེད་བ། 97 97 97་ནས། དེ་ནས་བཟུང་སྟེ་ད་ལྟ་བར་དུ་ཀུན་སློང་རྒྱུན་ནས་ཀུན་སློང་མ་བཅོས་ནས་དེ་འདྲའི་ཆོས་བཤད་དེ་འདྲ་མ་བྱུང་། ཁོ་ཚོ་དང་པོ་ནས་འདིའི་སེམས་ཤུགས་ཅིག་ཁྱེར་ནས་ཀུན་སློང་བཅོས་ཀྱི་བཅོས་ཀྱི་ཆོས་བཤད་ར་དེ་གོམས་འདུག་བ། ག་དུས་དཔེ་ཁྲིད་ཡོད་ན་ཡང་ཀུན་སློང་བཅོས་ཡ་དེ་ལམ་སང་དྲན་ཡོང་གི་འདུག་གཞན་འདི་དུས་ཙམ་པ་སྣང་མེད་ཤོར་ཡིན་ན། ཕལ་ཆེར་ད་འགའ་ཤས་ཆོས་ལ་འགྲོ་ཁ་ཤས་ག་རེ་ཆགས་ཡོད་ན་ལྟ་རྒྱུ་ཡོད་རེད། ད་དུང་རྩོད་པ་རྒྱབ་པའི་སྐབས་དུ་འདི་མཚམས་མཚམས་ཞུ་ང་རེ་ཡོད་རེད་བ། འདི་ཉེན་ཁ་ཞེ་པོ་ཅིག་ཡོད་རེད། ཁྱེད་དགེ་བཤེས་རྣམས་ཀྱི་ལྷ་ཆོས་དེ་རིག་པ་གཞན་ལ་བཏང་བཏང་ནས་རང་སེམས་གཏད་སོ་མེད་པ་འདི་ངོ་རེ་ཚ་ཟེར་སའི་ཉེན་ཁ་ཞེ་པོ་ད་འབྲུག་པ་ཀུན་ལེགས་ཀྱི་བཀའ་བཀྱོན་འདི་རེད་བ། བྱས་ཙང་ང་དེ་ཡིན་པ་ཡིན་དུས་ད་འདི་ང་ད་གཞན་དག་གང་ཡང་མི་འདུག་དེ་གཤིས་ཀ་ལ་མོ་འདི་ལ། ཁྱོད་རང་སོ་སོ་གི་ངོས་ནས་གདེང་འཁེལ་བའི་དགེ་བ་ག་རེ་འཁེལ་ཡ་ཡོད་ཟེར་ན། འོ། སྦྱོར་དངོས་མཇུག་གསུམ་ཚང་བའི་དཔེ་ཁྲིད་དཔེ་ཆ་ཁྲིད་ཡ་དེ། སྦྱོར་དངོས་མཇུག་གསུམ་ཚང་བའི་ཐོག་ནས་ཆོས་བཤད་པའི་དགེ་བ་འདི་ཁྱེར་ཡ་ཡོད་ཟེར་དེ་ང་གདེང་ཚོད་ཏོག་ཙམ་ཡོད་རེད། རེད་བ། ཨོ། ད་དེ་ཡིན་པ་ཡིན་དེ། ད་དེ་ཁྱེད་རང་ཚོ་ལ་འདི་ཞུ་གི་ཡིན། ད་ཀུན་སློང་ཡག་པོ་དགོས། ཀུན་སློང་། དགེ་བ་ག་རེ་བྱས་ན་ཡང་དགེ་བ། མ་ཎི་ཨོཾ་མ་ཎི་པདྨེ་ཧཱུྃ་རྐང་གཅིག་མ་གཏོགས་མ་ལབ་ན་ཡང་། སྔོན་ལ་ཀུན་སློང་བཅོས། ཨ་ནི་མ་ཎི་རྐང་གཅིག་དེ་འདོན། དེ་ནས་བསྔོ་བ་སྨོན་ལམ་འདོན་ན། དགེ་བ་རྐང་གཅིག་མ་གཏོགས་སོ་སོའི་ཨོཾ་མ་ཎི་པདྨེ་ཧཱུྃ་གཅིག་མ་གཏོགས་ལབ་ཡོད་མ་རེད་དེ། དགེ་བ་འབུམ་འགྱུར། དེ་འདྲའི་བསགས་པའི་བསོད་ནམས་འགྲུབ་ཀྱི་ཡོད་རེད། རེད་བ། ཨོ་ད་དེ་འདྲ་ཡིན་པ་ཡིན་དུས་དགེ་བ་ཆེ་ཆུང་ག་འདྲས་ཅིག་སོ་སོས་བྱེད་ཀྱི་ཡིན་ན་ཡང་། སྔོན་དུ་ཀུན་སློང་བཅོས་ཡ་དེ་ཧ་ཅང་གལ་ཆེན་པོ་རེད། མ་གཞི་དེ་འོག་ལ་ཅིག་ཡོང་གི་རེད། རྒྱས་པ་དེ་འོག་ལ་ཡོང་གི་རེད། ད་དོན་དག་མདོར་བསྡུས་ན་ངས་ཡང་ད་དེ། ག་རེ་ཟེར་དེ། དུག་ཅན་གྱི་ཟས་དང་འདྲ་བའི་དགེ་བ་མ་བྱེད་ཡ་དང་། ཞབས་བརྟན་བྱེད་པ་དེ་ཚོ་ལྟོ་ཆོས་ལོག་པ་མ་ཆགས་ཡ་ལ་ཀུན་སློང་དེ་གལ་ཆེ་ཤོས་རེད་ད། ད་འདི་ཞུ་བསྡད་ཀྱི་ཡོད། ད་འདི་ནས་17པ། ལྷ་བདུད་དུ་མི་དབབ་ཟེར་ད། ལྷ་བདུད་དུ་མི་དབབ་ཞེས་པ་འདི་གི་ཨ་ནི། ཞེས་པ་ནི། འཇིག་རྟེན་ན་ཕན་བྱེད་ཟེར་དུས་ཕན་པར་བྱེད་མཁན་ཕན་བྱེད་ལྷ་ཡིས་རང་ལ་གནོད་པ་བྱས་ན་ལྷ་བདུད་དུ་བབས་འདུག་ཟེར་རེད་བ་ད། སྔོན་བྱས་ན་ལྷ་ཟེར་དུས་དཔེ་དྲག་ག་རེ་བརྩིས་ནས་ཕན་པ་བྱེད་མཁན་ཡིན་པའི་སྐད་ཆ་རེད། ད་སོ་སོ་གིས་དཔེ་འཕྲིན་བཅོལ་བཏང་ནས་གུས་ཞབས་བྱས་འཕྲིན་བཅོལ་ཕུལ། ཕན་པ་བྱེད་མཁན་གྱི་ལྷ་ལ་བརྩིས། ལྷ་ཁོ་རང་གིས་སོ་སོ་ལ་གནོད་ན། ད་ལྷ་བདུད་དུ་བབས་ཤག་ཟེར་དེ་གཏམ་དཔེ་ཡོད་རེད་བ། འོ་དེ་ནང་བཞིན་བྱས་ནས། འཇིག་རྟེན་ན་ཕན་བྱེད་ལྷ་ཡིས་རང་ལ་གནོད་པ་བྱས་ན། ལྷ་བདུད་དུ་བབས་འདུག་ཟེར་བ་ལྟར་བློ་སྦྱོང་ཉམས་ལེན་དེས་བདག་འཛིན་དང་གཅེས་འཛིན་སོགས་ཉོན་མོངས་ཀྱི་གཉེན་པོ་དང་རང་རྒྱུད་འདུལ་ཐབས་སུ་འགྲོ་དགོས་པ་ལ་དེ་མ་སོང་བར་གྲོགས་སུ་སོང་བ་བྱུང་ན་ལྷ་བདུད་དུ་བབས་པ་དང་འདྲ་བ་ཡིན་པས་དེ་འདྲ་མི་བྱ། དཔེ་ཡག་པོ་འདུག་བ། བློ་སྦྱོང་གི་ཆོས་དེ་ཚོ་བྲིས་ཏེ་རང་གི་བདག་འཛིན་དང་གཅེས་འཛིན་ཉོན་མོངས་འདུལ་ཐབས་ཡིན་པ་ལ། ཉོན་མོངས་ཀྱི་གཉེན་པོ་ལ་མ་འགྲོ་བ་བྱས་གྲོགས་སུ་སོང་ནས་ཁོ་ལ་ཡ་དེ་འདྲས་བྱས་སོང་ན་ཨ་ནི་ད་ལྷ་བདུད་དུ་བབས་པ་རེད་ཟེར། དངོས་གནས་དྲང་གནས་རེད་ད། ད་འདི་ཉེན་ཁ་ཞེ་པོ་ཅིག་ཡོད་རེད། འོ་ད་དེ། བྱས་ཙང་ད་གིན་ལབ་པ་ནང་བཞིན་ཡང་དེ་ཡང་གཅིག་པ་རེད། ཀུན་སློང་ཐུག་རེད། ཀུན་སློང་རྣམ་དག་མ་བྱུང་བ་ཡིན་པ་ཡིན་ན། བློ་སྦྱོང་ཉམས་ལེན་དཔེར་ན་ངས་ད་རིང་བློ་སྦྱོང་ཉམས་ལེན་མོ་གི་བློ་སྦྱོང་གི་ཆོས་ཁོ་རང་ལུང་དང་ཁྲིད་ཁྱེད་ཚོ་ལ་འདོན་གི་ཡོད་རེད་བ། ད་ངེད་ཀྱིས་ད་གིན་སྔོན་ལ་སངས་རྒྱས་ཆོས་ཚོགས་མ་སོགས་པ་དེ་འདྲ་ཞོགས་ཀས་དང་། རྒྱུ་ཡི་ཀུན་སློང་དུས་ཀྱི་ཀུན་སློང་འདི་ཚོ་ཡག་པོ་མ་བྱུང་བ་ཡིན་ན། དང་པོ་སླེབས་དུས་ཁོ་རང་ནས་དཔེ་གཏམ་སྙན་གྲགས་རག་ཡ་དང་དེ་བ་ཅིག་འབུལ་བ་རག་ཡ་ཅིག་གི་ཀུན་སློང་ཅིག་ཁྱེར་ཅིག་ངས་བློ་སྦྱོང་གི་ཆོས་རྩ་ཆེན་པོ་ཅིག་ཁྱེད་རང་ཚོས་བཤད་ན་ཡང་མི་ཚོ་གིས་བློ་སྦྱོང་གི་ཆོས་བཤད་ཀྱི་འདུག་ཟེར་ཞེ་པོ་ཟེར་གྱི་རེད་བ། ཡིན་ན་ཡང་སུ་དངོས་ཡོད་གནས་ཚུལ་ལ་ལྷ་བདུད་དུ་བབས་ཚར་རེད། ཆོས་ཚང་མ་འཕྲོ་བརླག་རེད། བྱས་ཙང་འདི་འདྲ་ཡིན་པ་ཡིན་དུས་དཔེ་མ་སྲིད་ཉེན་ཁ་འདུག་བ། འདྲ་བ་ཡིན་པས་དེ་འདྲ་མི་བྱ་བའོ། ད་དེའི་གཞུག་གུ་དེ་18པ། སྐྱིད་ཀྱི་ཡན་ལག་ཏུ་སྡུག་མ་འཚོལ། ད་དེ་ཡང་ཞེ་པོ་ཅིག་རེད་ཤག་བསླབ་བྱ་དེ་ཚོ། སྐྱིད་ཀྱི་ཡན་ལག་ཏུ་སྡུག་མ་འཚོལ་ཞེས་པ། རང་ཉིད་རང་སྐྱིད་པའི་དོན་དུ་གཞན་སྡུག་བསྔལ་བར་འདོད་པ། སྡུག་བསྔལ་བར་བྱེད་པ་དེ་འདྲ་སྤང་དགོས། དཔེ་ཡག་པོ་རེད་བ། དེ་འདྲའི་མང་པོ་ཡོད་རེད་བ། སོ་སོ་སྐྱིད་པོ་ཡོང་བའི་དོན་དག་ལ་གཞན་ལ་ཡ་དཀའ་ངལ་མང་པོ་སྤྲད་བསྡད་མཁན་ཅིག་ཡོད་རེད་བ། དེ་འདྲ་བྱེད་ཀྱི་ཡོད་མ་རེད་གསུངས་ད། རང་སྐྱིད་པའི་དོན་དུ་གཞན་སྡུག་བསྔལ་བར་འདོད་པ་ཟེར་དུས་བསམ་བློའི་ཐོག་ནས་བྱས། སྡུག་བསྔལ་བར་བྱེད་པ་ཟེར་དུས་བྱ་བའི་ཐོག་ནས་རེད་བ། འོ་ད་དེ་འདྲས་ཁྱོན་ནས་མ་བྱེད་སྤང་དགོས། འོ་ན། སྐྱིད་ཀྱི་ཡན་ལག་ཏུ་སྡུག་མ་འཚོལ་བ་དེ་དམ་ཚིག་ཡིན་ན་དེའི་ལོག་ཕྱོགས། སྐྱིད་ཀྱི་ཡན་ལག་ཏུ་སྡུག་འཚོལ་བ་དེ་གི་དཔེ་ཁྱེར་ཤོག་ལབ་ན། སྐྱིད་ཀྱི་ཡན་ལག་ཏུ་སྡུག་འཚོལ་བ་ནི་དཔེར་ན། རང་གི་གཉེན་ཉེ་དུ་དང་གྲོགས་མཆེད་རྣམས་ཤི་ནས་དེ་དག་གི་ནོར་ལོངས་སྤྱོད་རྣམས་རང་ལ་བྱུང་ན་བསམ་པ། ད་བསམ་བློ་སྡུག་ཅག་དེ་འདྲ་འཁོར་ཡ་ཡོད་རེད་ད། དཔེར་ན་ནང་མི་གཅིག་ཡིན་ན་ཡང་དེ་འདྲ་ཡོད་རེད་ད། ཕ་མ་ད་ཕྱུག་པོ་ཞེ་པོ་བྱས། ད་དེ་ལ་ནོར་དཔེ་མང་པོ་ཡོད་རེད། ད་སྤུ་གུ་གཉིས་གསུམ་ཅིག་ཡོད་པ་ཡིན་ན། ད་སྤུ་གུ་གཅིག་གི་བསམ་བློའི་ནང་ལོགས་ལ་འདི་འདྲ་འཁོར་ཡ་ཡོད་རེད་ད། ད་ང་ཚོ་ནང་ལ་ནོར་ཞེ་པོ་ཅིག་ཡོད་རེད། དེ་ཡིན་ཙང་ད་སྤོ་ལགས་པཱ་ལགས་ཨ་མ་ལགས་ཁོ་རང་གཉིས་གང་མགྱོགས་མགྱོགས་གྲོངས། ངས་ཅོ་ཅོ་དང་ཅི་ཞིག་འདི་ཚོ་སྤྲད་དེ་གང་མགྱོགས་མགྱོགས་གྲོངས་ན་ཚང་མ་ང་ལ་རག་གི་རེད་ཟེར་ཡོད་རེད་བ། ཨོ་ད་འདི་འདྲའི་གི་པའི་བསམ་བློ་གཏོང་ཡ་དང་བསམ་བློ་གཏོང་བ་ནང་བཞིན་གྱི་འཆར་གཞི་བཏིང་ནས་བསད་ཡ་འདི་འདྲ་ཡོད་རེད་བ། ཨོ་དེ་ཚོ་བྱས་ཏེ་སྐྱིད་ཀྱི་ཡན་ལག་ཏུ་སྡུག་འཚོལ་བ། དེ་འདྲའི་བསམ་ངན་དེ་འདྲ་འཁོར་ཡ་ཡོད་རེད་ད། སྤྱིར་བཏང་མི་ལ་དེ་ཡོང་དང་ཡོང་། རྒྱ་ནག་གི་རྒྱལ་པོ་དེ་ཚོ་ལ་ཡང་དེ་འདྲ་བྱུང་ཡོད་རེད། རེད་བ། རྒྱ་ནག་གི་ད་ལྟ་ག་རེ་ཟ་ང་རང་ཚོ་ རྒྱལ་པོ་དེ་ཚོའི་གི་ལོ་རྒྱུས་འདུག་བ། དེ་ཚོའི་ནང་ལ་དེ་འདྲ་མང་པོ་འདུག་བ། ད་འདི་འདྲའི་ཞེ་པོ་རེད་ཤག་ཡ། ཨ་ནི་གཉིས་ནས་ད་དེང་སང་དེ་མང་པོ་ཞེ་པོ་འདུག་བ། སྐྱིད་ཀྱི་ཡན་ལག་ཏུ་སྡུག་ཚོར་ལབ་ཡ་དེ། མི་གཅིག་གི་ཁང་པའི་གི་གནས་ཚུལ་ལ་སོ་སོའི་གི་མི་ཚང་གཅིག་གི་གནས་ཚུལ་ལ་སྦྱར་ཡ་ཡོད་རེད་དེ། རྒྱལ་ཁབ་ལ་སྦྱར་ཡ་འདུག་སོ་སོའི་རྒྱལ་ཁབ་དེ་ཡག་པོ་ཡོང་བའི་དོན་དག་ལ་རྒྱལ་ཁབ་གཞན་དག་ལ་སྡུག་པོ་བཏང་དགོས་འདུག་གནོད་པ་སྐྱེལ་དགོས་འདུག་ཚང་མ་བྱེད་ཡ་འདུག་དེ་ཡང་སྐྱིད་ཀྱི་ཡན་ལག་ཏུ་སྡུག་ཚོར་བ་རེད། ཆེ་ཆུང་མ་གཏོགས། རེད་བ། ཨོ་ད་དེ་འདྲས་ཁྱོན་ནས་བྱེད་ཡ་མེད་ཡིན་པ་འདྲ། ད་དེང་སང་དེ་འདྲས་ཞེ་པོ་དར་འདུག་ཨ། དངོས་གནས་དྲང་གནས། དེ་འདྲས་བྱེད་ཐུབ་ན་ཕོ་རྒོད་པོ་བརྩི་གི་རེད་བ། གང་ཤེས་ད། སྐྱིད་ཀྱི་ཡན་ལག་ཏུ་སྡུག་མ་ཚོར་ཟེར་དེ་རེད་ད། དེ་རེད་དེ་ཞུ་བ། ད་ལྟ་དཔེ་དེ། རང་ཉིད། དཔེར་ན་རང་གི་གཉེན་ཉེ་དུ་དང་གྲོགས་བཤེས་རྣམས་ཤི་ནས་དེ་དག་གི་ནོར་ལོངས་སྤྱོད་རྣམས་རང་ལ་བྱུང་ན་བསམ་པ་དེ་གཅིག་བྱས། བསམ་པ་དང་བསམ་པ་ནང་བཞིན་གྱི་བྱ་བ་བྱས་གཅིག་བྱས། དེ་འདྲའི་གི་བསམ་སྦྱོར་རེད་བ། བསམ་པ་དང་སྦྱོར་བ། དེ་ནང་བཞིན་ད་དགྲ་ཤི་ན་རང་ལ་གནོད་མཁན་མེད་པས། དགྲ་ཤི་ན་རང་ལ་གནོད་མཁན་མེད་པས་དེ་ལྟར་བྱུང་ན་བསམ་པ། ཨ་ནི་དེ་འདྲ་ཡོད་རེད་དེང་སང་། གཞན་ཤི་ན་རང་ལ་སྐུ་བསོད། སྐུ་བསོད་ཟེར་དུས་བསོད་ནམས། སྐུ་བསོད་འོང་བསམ་ནས་གཞན་ལ་དུག་སྟེར་བ་ལྟ་བུ། ད་འདི་ཡོད་རེད་ད། འདི་ལུང་པ་ཁུག་ཀྱོག་དེ་བ་ཡོད་རེད་ད། དུག་སྤྲད་མཁན་ཡོད་རེད། ཁ་ལག་ལ་དུག་སྤྲད་མཁན། བྱས་ཙང་ཁོ་ཚོ་འདི་ལབ་འདུག་ཁ་ལག་ག་ཅིག་དུག་སྤྲད་གི་འདུག་དུག་སྤྲད་ས་འདི་ཡང་དཔེ་བླ་མ་ཆེན་པོ། མི་དཔེ་རྒྱལ་པོ་དཔོན་པོ་བསོད་ནམས་ཆེན་པོ་འདི་ཚོ་ལ་སྤྲད་དགོས་རེད། ཁོང་ཚོ་ལ་དུག་སྤྲད་ནས་བསད་ཐུབ་ན་ཁོའི་བསོད་ནམས་དེ་སོ་སོ་རག་གི་རེད་ལ། ད་ག་འདྲ་ཡིན་ན་ད་འདི། ཨོ་ཡ་ད་འདི་འདྲ་རེད་བ། གཞན་ཤི་ན་རང་ལ་སྐུ་བསོད་འོང་བསམ་ནས་གཞན་ལ་དུག་སྟེར་བ་ལྟ་བུ་ཡིན་པས། ང་ལ་ཡ་ཅིག་འབྲུག་པ་རིན་པོ་ཆེ་ཞུ་ཡ་ཅིག་ཡོད། བླ་མ་ཡག་པོ་ཡོད། འབྲུག་པ་རིན་པོ་ཆེ། འབྲུག་པ་བཀའ་བརྒྱུད་བླ་མ་ཡིན་ནའི་ཁོ་རང་ཆོས་ལུགས་རིས་མེད་རེད། སྐུ་གོང་མ་ཡང་ཆོས་ལུགས་རིས་མེད་རེད། ད་ལྟ་དེ་ཡང་རིས་མེད་རེད། དཔེ་ཡག་པོ། འབྲུག་པ་རིན་པོ་ཆེ་ང་ལ་ཡ་སྐད་ཆེན་དོན་ཆེན་བྱས་ནས་ད་ཕ་ཡུལ་སྡེ་བ་ངའི་ནང་ཆོས་ངོ་སྤྲོད་བྱེད་ག་འགྲོ་གི་ཡོད་རེད་བ། ད་འབྲུག་པ་རིན་པོ་ཆེ་ཁོ་རང་ལ་ཡང་འགན་ཡོད་རེད། ས་མཚམས་ཁག་ལ་ཁོང་གི་སློབ་མ་མང་པོ་ཡོད་རེད་བ། ད་རིན་པོ་ཆེ་ང་ལ་རེ་བ་རེ་བསྐྱལ་ནས་ད་སྡེ་པ་ཆོས་བཤད་ག་འགྲོ་དུས་དགེ་བཤེས་ལགས་ཁྱེད་རང་ཕེབས་ཨ་ཟེར་ཏེ། མི་འདི་ཞུ་གི་དེ་ཡིན་ནའི་ང་ཅིག་ཞུ་ཡ་ཡོད་ཟེར། ཨ་ན་གསུང་རོགས་བྱ། ད་དགེ་བཤེས་ལགས་ཁྱེད་རང་དེ་འདྲའི་ཕེབས་པའི་ཁ་ཐུག་དེ་ལ་ཡ་ང་ཚོ་སྨན་རྩིས་ཁང་གི་ཅིག་ཡོད་བ་ཁ་ས་དེ། རིན་ཆེན་མང་སྦྱོར་དང་རིན་ཆེན་རྩི་འཕྲུལ་དང་ཁྱེད་རིན་ཆེན་དེ་གི་རྣམ་སྐོར་དང་དུག་སྤྲད་དང་དུག། དེ་འདྲ་ཡོད་ས་རེད་བ་ལ། གོ་རྒྱུ་དེ་བ་དུག་སྤྲད་ཀྱི་ཡོད་ས་རེད་བ། ཙ་ད་ང་འདི་འདྲའི་མང་པོ་འགྲོ་གི་ཡོད་ཙང་དེ་འདི་འདྲའི་སྤྲད་ཅིག་ཤི་གི་རེད་དགོངས་མེད་འགྲོ་རེད་བ། དེ་འདྲ་བྱུང་ཤག་མང་པོ་བྱུང་ཤག་ཨ་ཡ་འདི་འདྲ་བྱས་བྱས། ང་ཡི་ཁྱི་འགྲོ་ག་བྱེད་ཀྱི་ཡོད་རིན་ཆེན་པོ། ད་ལ་ཁོ་ཁྱོད་བདེ་བར་འགྲོ་དགོས་རེད་ལ་རོ། རིན་ཆེན་མང་སྦྱོར་གྲ་སྒྲིག་བྱེད་ཨ། ད་འོ་ད་དེ་རེད། ད་འདི་རེད། དེ་འདྲ་འདུག་མི་དགོས་པ་ཡིན་ནོ། ད་འདི་ཡན་ཆད་ཀྱི་ང་ཚོ་ག་རེ་ཚར་སོང་བས། བློ་སྦྱོང་གི་དམ་ཚིག་18། ད་བྱས་ཙང་ད་འདུག་སོ་བ། ད་ངས་ད་གིན་ཞུས་པ་ནང་བཞིན་ད་སྡོམ་གཅིག་རྒྱག་ད། ད་ལྟ་དམ་ཚིག་18་དེ་མ་སྲུང་ན་ལབ་དགོས་རེད་བ། དམ་ཚིག་18་འདི་མ་བྱེད་འདི་མ་བྱེད་འདི་མ་བྱེད་ཟེར་ཡ་རེད་དེ་འདུག་བ། འདི་བྱེད་འདི་ཟེར། དེ་འདྲའི་གི་དམ་ཚིག་འདི་ཚོ་གྲས་དེ་མ་སྲུང་པ་ཡིན་ན། ག་རེ་བྱེད་ཀྱི་རེད་ལབ་དུས། སྤྱིར་བཏང་གི་གནོད་པ་དང་སྐྱོན་ཡོང་བ་མ་ཟད། གལ་ཆེ་ཤོས་དེ་རང་གི་རྒྱུད་ཀྱི་བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་དེ་ཉམས་འགྲོ་གི་རེད་ལབ་རེད། ད་དཔེར་ན་ད་ལྟ་སྐྱིད་ཀྱི་ཡན་ལག་ཏུ་སྡུག་མི་ཚོར་ཟེར་ལ་དཔེ་ཆ་བཞག་ན། སྐྱིད་ཀྱི་ཡན་ལག་ཏུ་རང་སྐྱིད་པའི་དོན་དག་ལ་གཞན་ལ་སྡུག་པོ་མ་བཏང་ལབ་ཡ་དེ་གཞན་གཅེས་འཛིན་མ་རེད་པས། རེད་བ། ད་འདི་ལོག་ཕྱོགས། སྐྱིད་ཀྱི་ཡན་ལག་ཏུ་སྡུག་མ་ཚོར་གྱི་ལོག་ཕྱོགས། རང་སྐྱིད་པའི་དོན་དུ་གཞན་ལ་ཡང་སྡུག་པོ་ཚོར་བ་ཡིན་ན། སྡུག་པོ་བཏང་ཡིན་ན། ད་འདི་བདག་པས་གཞན་གཅེས་པའི་ཟེར་བའི་བསམ་པ་དེ་དག་རྦད་དེ་འགལ་སོང་། གཞན་གཅེས་ཡ་ཅིག་དང་མི་འདུག་བ། གཞན་བསད་ཀྱི་ཡིན། གཞན་བས་སྡུག་བསྔལ་བར་བྱེད་ཀྱི་ཡིན་ཟེར་ནས་བསམ་བློ་དང་སྦྱོར་བ་སླེབས་ཀྱི་འདུག་བ། ཨོ་ད་དེ་རེད་ད། བློ་སྦྱོང་གི་དམ་ཚིག་18་ཟེར་གྱི་བའི་གི་18་པོ་དེ་མ་སྲུང་ན། བདག་པས་གཞན་གཅེས་པའི་ བྱང་ཆུབ་སེམས་དེ་ཉམས་འགྲོ་ཡ་དང་ཁོ་ལ་སྐྱོན་ཡོང་ཡ་ཅིག་ག་རེ་བྱས་ནས་ཟེར་ན་ཚང་མ་གཅེས་འཛིན་དང་འབྲེལ་བསྡད་ཡོད་རེད་བ། རེད་བ། འོ་ད་དེ་རེད། གནད་འགག་དེ་དེ་རེད། འོ་དེ་ཅིག་ཞུས་ཚར་རེད། ད་དེ་ནས་བདུན་པ། བློ་སྦྱོང་གི་བསླབ་བྱ་22་བསྟན་པ། ད་ཚང་མ་འགྲོ་གི་མ་རེད། ཁ་ཤས་ཅིག་ཞུས། བདུན་པ། བློ་སྦྱོང་གི་བསླབ་བྱ་22་བསྟན་པ་ནི་བྱས། རྩ་བར། གནས་འཇོག་ཐམས་ཅད་གཅིག་གིས་བྱ། ལོག་གནོན་ཐམས་ཅད་གཅིག་གིས་བྱ། ཐོག་མཐའ་གཉིས་ལ་བྱ་བ་གཉིས། གཉིས་པོ་གང་བྱུང་བཟོད་པར་བྱ། གཉིས་པོ་སྲོག་དང་བསྡོས་ལ་དཀའ་བ་གསུམ་ལ་བསླབ་པར་བྱ། རྒྱུའི་གཙོ་བོ་རྣམ་གསུམ་ལ། ཉམས་པ་མེད་པ་རྣམ་གསུམ་གོ། འབྲལ་མེད་གསུམ་དང་ལྡན་པར་བྱ། ཡུལ་ལ་ཕྱོགས་མེད་དག་ཏུ་བྱ། ཁྱབ་དང་རྟེན་འབྱུང་ཀུན་ལ་གཅིག་འཁོར་བ་རྣམས་ལ་རྟག་ཏུ་བསྒོམ། རྐྱེན་གཞན་དག་ལ་ལྟོས་མེད་བྱ། ད་རེས་གཙོ་བོ་ཉམས་སུ་བླང་། གོ་ལོག་མི་བྱ། རེས་འཇོག་མི་བྱ། དོལ་གཅོད་དུ་སྦྱང་། རྟོག་དཔྱོད་གཉིས་ཀྱིས་ཐར་བར་བྱ། ཡུལ་མ་བསྒོམ། ཀོ་ལོང་མ་སྡོམ། ཡུལ་བརྩམ་པ་མི་བྱ། བོར་ཆད་མི་འདོད་ཅེས་པས་བསྟན། ད་ཁྱེད་རང་ཚོ་འདི་ནང་ལ་དོ་སྣང་བྱུང་ཡོད་ན་མེད་ན། འགའ་ཤས་དགག་སྒྲ་མ་རྒྱག་རྒྱུ་རིགས་འདུག་བ། ཉམས་པ་མེད་པ་རྣམ་གསུམ་བསྒོམ། འབྲལ་མེད་གསུམ་དང་ལྡན་པར་བྱ་ཟེར་དུས། དེ་ཚོ་ལ་དགག་སྒྲ་རྒྱུ་ནི་མི་འདུག་བ། དེ་ཚོ་བྲིས་ཏེ། བློ་སྦྱོང་གི་བསླབ་བྱ་ཟེར་མཁན་དེ་ལ་གསུམ། དགག་པའི་བསླབ་བྱ། སྒྲུབ་པའི་བསླབ་བྱ། གནང་བའི་བསླབ་བྱ་གསུམ། ད་དགག་སྒྲ་མེད་དེ་ཉིད་ཀྱིས་འདི་འདི་འདི་བྱེད་དགོས་རེད་བྱེད་དགོས་རེད་ལབ་ཡ་དེ་ཚོ་བྲིས་ཏེ་སྒྲུབ་པའི་བསླབ་བྱ། འདི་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 བྱེད་རྒྱུ་ཡོད་མ་རེད་ཟེར། དཔེར་ན་རེས་འཇོག་མི་བྱ། གོ་ལོག་མི་བྱ་ཟེར་དེ་འདྲ། མི་བྱ་མི་བྱ་མི་བྱ་ཟེར་སླེབས་རྒྱུ་དེ་ཚོ་དགག་པའི་བསླབ་བྱ། ཧ་གོ་སོང་བ། དེ་ཡིན་དུས་བློ་སྦྱོང་གི་བསླབ་བྱ་གི་ནང་ལ་དགག་པའི་བསླབ་བྱ་དང་སྒྲུབ་པའི་བསླབ་བྱ་ཡོད་པ་དེ་ཤེས་པ་བྱེད་རེད་བ། ད་འདི་མར་བང་བསྒྲིགས་ནས་འགྲོ་ན། ཅེས་པས་བསྟན། འདིར་བཀའ་གདམས་པའི་དགེ་བཤེས་སྲས་སྤྱིལ་བུ་ཆོས་ཀྱི་རྒྱལ་མཚན་གྱིས་གསུངས་པ་ལྟར། ད་འདི་འདི་རེད་འདུག་སྐབས་འདིར་བསླབ་བྱ་ཞེས་པའི་བློ་སྦྱོང་གི་བསླབ་བྱ་ཞེས་པའི་བསླབ་བྱ་གི་གོ་དོན་འདི་ག་རེ་རེད་ཟེར་ན། དེ་དགེ་བཤེས་སྲས་སྤྱིལ་བུ་ཆོས་ཀྱི་རྒྱལ་མཚན་གྱིས་གསུངས་འདུག་འོ་ད་གསུངས་པ་ནང་བཞིན་བྱས། བློ་སྦྱོང་གི་ཆོས་འདི་ཉམས་སུ་བླངས་ན་བློ་སྦྱོང་མི་ཉམས་ཤིང་། གོང་ནས་གོང་དུ་འཕེལ་བར་འགྱུར་བས་བསླབ་པར་བྱ་བའོ། ཟེར་དེ་རེད་ཤག་གང་ལྟར་གཤམ་ལ་ཡ། བློ་སྦྱོང་གི་བསླབ་བྱ་22་ཡོད་རེད་བ། དེ་འདྲའི་གི་བློ་སྦྱོང་ནས་གསུངས་བཞག་པའི་བསླབ་བྱ་22་དེ་ཉམས་ལེན་བྱས་པ་ཡིན་ན། བློ་སྦྱོང་མི་ཉམས་པ་དང་བློ་སྦྱོང་གོང་འཕེལ་དུ་འགྱུར་ཡག་གི་འགྱུར་འགྲོ་གི་ཡོད་ཙང་བསླབ་བྱ་ཟེར་ལབ་པ་རེད། འོ་ད་དེ་རེད། གང་ལྟར་ང་རང་ཚོ་མ་སོང་ན་ནམ་རྒྱུན་ག་རེ་ལབ་དགོས་པ་རེད། ཕ་མའི་བསླབ་བྱ་ཟེར་དུས་ཕ་མའི་སྤུ་གུ་ལ་ཡ་ཕན་པའི་ཆེད་དུ། མ་འོངས་པ་ལ་ཕན་པར་འགྱུར་བའི་ཆེད་དུ་ཨ་ནི་སྐད་ཆ་བྱེད་པ་དེ་ཚོ་ལ་བསླབ་བྱ་ཟེར་དགོས་རེད་བ། དགེ་རྒན་གྱིས་དགེ་ཕྲུག་ལ་ཕན་པར་འགྱུར་བའི་ཆེད་དུ་ཨ་ནི་ཅིག་གི་བཤད་པ་དེ་ལ་བསླབ་བྱ་ཟེར་དགོས་རེད་བ། དེ་ནང་བཞིན་སྐབས་འདིར་བློ་སྦྱོང་གི་བསླབ་བྱ་ཟེར་དུས་བསླབ་བྱ་22་དེ་ཉམས་ལེན་བྱས་པ་ཡིན་ན་བློ་སྦྱོང་ཉམས་ལེན་ལ་ཕན་པ་ཡོང་གི་ཡོད་ཙང་ཨ་ནི་བློ་སྦྱོང་གི་བསླབ་བྱ་གོ་བདེ་པོ་བྱས་ན་འདི་རེད་འདུག་བ། འོ་ད་དེ་རེད་ཤག་ད་དེ་འདུག་ཞེས་གསུངས་པ་ལྟར་བསླབ་དགོས། དེ་ཡི་ཚུལ་ཡང་དེ་རེད། ད་དེ་ལ་ཡ། སྡོམ་འདྲ་བོ་དེ་འདི་རེད་དོ། རྣལ་འབྱོར་ཐམས་ཅད་གཅིག་གིས་བྱ་གསུངས་ད། དེ་ག་རེ་ཟེར་དགོས་རེད་ལབ་ན། ཞེས་པ། ཆོས་གཞན་སྒྲུབ་པ་ལ་འགྲོ་འཆག་སོགས་སྤྱོད་ལམ་སོ་སོར་ཉམས་ལེན་བྱེད་ཚུལ་མི་འདྲ་བ་ཡོད་ཀྱང་། ཡོད་ཀྱང་། བློ་སྦྱོང་ཉམས་ལེན་པས་ཟས་བཟའ་བཏུང་ལ་སྤྱོད་པ། གོས་གོན་པ། འགྲོ་འཆག་ཉལ་འདུག་གི་སྤྱོད་ལམ་ཀུན་ཏུ་རྣལ་འབྱོར་ཐམས་ཅད། སྤྱོད་ལམ་ཀུན་ཏུ་མ་རེད་དེ། སྤྱོད་ལམ་ཀུན་གྱིས་ལབ་དགོས་རེད། སྤྱོད་ལམ་ཀུན་གྱི་རྣལ་འབྱོར་ཐམས་ཅད་བྱང་ཆུབ་ཀྱི་སེམས་གཉིས་ཀྱི་བློ་སྦྱོང་གི་ཉམས་ལེན་གཅིག་པུ་འདི་ཡིས་རྒྱས་ཐེབས་པར་བྱ་བ་སྟེ། རྩིས་ཟིན་པར་བྱ་བའམ། ཉམས་ལེན་འདི་གཅིག་པུས་ཆོག་པར་བྱེད་པའི་དོན་ཡིན་ཞེས། རྣལ་འབྱོར་ཐམས་ཅད་ཟེར་དུས་བློ་སྦྱོང་ཉམས་ལེན་པས། རྣལ་འབྱོར་ཟེར་དུས་ཉམས་ལེན། ཉམས་ལེན་ཐམས་ཅད། སྤྱོད་ལམ་གྱི་ཉམས་ལེན་ཐམས་ཅད་རེད་བ། རྣལ་འབྱོར་ཐམས་ཅད་གཅིག་གིས་བྱ་ཟེར་དུས་བློ་སྦྱོང་གི་ཉམས་ལེན་གཅིག་གིས་ཟིན་ཐུབ་པར་བྱེད་གསུངས་ད། རེད་བ། ད་འདི་ལ་དཔེ་ཅིག་བཀོད་ན་གསལ་པོ་ཆགས། ད་དཔེར་ན་འདུག་བ། བཟའ་བཏུང་ལ་སྤྱོད་པའི་ཚེ། ཁ་ཟས་སྨན་དང་འདྲ་བར་རིག་པ་ཡིས་ཞེས་སོགས་ངག་ནས་འདོན་ཞིང་བྱས། འདི་བར་དུ་གཅིག་ཆད་བཞག་ཞེས་སོགས་ངག་ནས་འདོན་ཞིང་བྱས། ཁ་ས། ཞེས་སོགས། ཁ་ཟས་སྨན་དང་འདྲ་བར་རིག་པ་ཡིས་ཞེས་སོགས་ཟེར་གྱི་སོགས་སྒྲ་ཞིག་འདུག་བ། སོགས་སྒྲ་འདི་ནང་ལ་འདི་ཡང་བཅུག་དགོས་རེད་ད། ཁྱེད་རང་ཚོ་ཚང་མ་ཉམས་ལེན་བྱེད་དགོས་རེད། བཟའ་བཏུང་གི་རྣལ་འབྱོར་ཉིན་རེའི་ཉམས་ལེན་ནང་ཡོད་བ། ཁ་ཟས་སྨན་དང་འདྲ་བར་རིག་པ་ཡིས། འདོད་ཆགས་ཞེ་སྡང་མེད་པར་བསྟེན་བགྱིས་ནས། རྒྱ་ཆེར་སྨྲ་ལ་སྙན་པའི་ཕྱིར་སྨྲ་ལ། ཚ་ཆེར་མ་ལ་ལུས་གནས་འབའ་ཞིག་ཕྱིར་ཟེར་ནས་ཤོ་ལོ་ཀ་གཅིག་བྱས། ལུས་ཀྱི་སྲིན་བུ་ད་ལྟ་ཟང་ཟིང་གིས། བསྡུས་ནས་མ་འོངས་པ་ན་ཆོས་ཀྱི་དུས། སེམས་ཅན་དོན་དུ་རྫོགས་པའི་སངས་རྒྱས་ཀྱི། གོ་འཕང་སྒྲུབ་ཕྱིར་བཟའ་བཏུང་ལོངས་སྤྱོད་བྱ། ཟེར་ནས་ཤོ་ལོ་ཀ་གཅིག་གཉིས་ཡོད་བ། ད་ཁྱེད་རང་ཚོ་དོ་སྣང་སྤྲད་ཨ། ད། ཁ་ཟས་སྨན་དང་འདྲ་བར་རིག་པ་ཡིས་ཞེས་པའི་ཤོ་ལོ་ཀ་དང་པོ་དེ། ཐེག་དམན་ཐེག་ཆེན་ཐུན་མོང་གི་ཉམས་ལེན་རེད། རེད་བ། བྱས་ཙང་ཀ་ཐེག་དམན་ཚོ་གིས་ཁ་ཟས་སྨན་དང་འདྲ་བར་རིག་པ་ཡིས། འདོད་ཆགས་ཞེ་སྡང་དམན་པ་བསྟེན་བགྱིས་ནས། རྒྱགས་ཕྱིར་མ་ལགས། སྙེམས་ཕྱིར་མ་ལགས། ཆགས་ཕྱིར་མ་ལགས། ལུས་གནས་འབའ་ཞིག་ཕྱིར། ད་ལུས་གནས་པའི་སྒོ་ནས་ཐར་པ་སྒྲུབ་པའི་ཆེད་དུ་ཨ་ནི་དམ་པའི་ཆོས་བྱེད་དགོས། དེ་ལ་ལུས་གནས་དགོས། དེའི་ཆེད་དུ་ཁ་ལག་ཟ་གི་ཡིན་ཟེར་ནས་དགོངས་པ་འདི་བཞེས་ཀྱི་རེད་བ། དེ་དགོངས་པ་འདི་བཞེས་ནས་ཨ་ནི་དེ་གཞུག་གུ་ལ་ཞལ་ལག་མཆོད་ཀྱི་རེད་བ། ཡིན་ནའི་བྱང་ཆུབ་སེམས་མི་འདུག་བ། དེ་ནང་ལ་མི་འདུག་བ། ཐར་པ་ཐོབ་ཡ་གཅིག་གི་བསམ་བློ་དང་འབྲེལ་ནས་འདུག་བ། དེ་འདྲ་ཡིན་ཙང་བློ་སྦྱོང་ཉམས་ལེན་མ་ཡིན་པའི་ཆོས་གཞན་ལ་ཟ་བའི་སྤྱོད་ལམ་གྱི་ཉམས་ལེན། འགྲོ་བའི་སྤྱོད་ལམ་གྱི་ཉམས་ལེན་སྐབས་ལ་བྱང་ཆུབ་ཀྱི་སེམས་མེད་པ་བྱས་ཉམས་ལེན་ཁ་ཁ་འདུག་བ། འདུག་བ། ད་བློ་སྦྱོང་ཉམས་ལེན་བྱེད་མཁན་ཅིག་གིས་ཁ་ལག་ཟ་བའི་ཉམས་ལེན་ཡིན་ན་ཡང་འདྲ། ཅིག་གོས་གོན་པའི་ཉམས་ལེན་ཡིན་ན་ཡང་འདྲ། ཉམས་ལེན་ག་འདྲ་ཅིག་བྱེད་ཀྱི་ཡིན་ན་ཚང་མ་ལ་བྱང་ཆུབ་ཀྱི་སེམས་ཀྱིས་ཟིན་པའི་སྒོ་ནས་བྱེད་དགོས་རེད་འདི་གསུངས་རེད། དེ་ཡིན་ཙང་ཁ་ལག་ཟ་བའི་ཁ་ཐུག་དེ་ལ་བློ་སྦྱོང་ཉམས་ལེན་པས་ཁ་ལག་ཟ་བའི་ཁ་ཐུག་དེ་ལ། འདོད་ཆགས། ཁ་ཟས་སྨན་དང་འདྲ་བར་རིག་པ་ཡིས་ཤོ་ལོ་ཀ་གཅིག་འདི་སྐྱོར། བྱང་ཆུབ་ཀྱི་སེམས་དེ་མ་ཟིན་པ་བྱས་ནས་ཟས་པ་ཡིན་ན། ཉམས་ལེན་བྱེད་མཁན་བློ་སྦྱོང་ཉམས་ལེན་པ་རེད་དེ། ཁོས་ཁ་ལག་ཟ་བའི་ཉམས་ལེན་དེ་བློ་སྦྱོང་གི་ཉམས་ལེན་ཆགས་ཡོད་མ་རེད། ཧ་གོ་སོང་ཨ། ཐེག་པ་ཆེན་པོའི་བློ་སྦྱོང་ཉམས་ལེན་ཆགས་ཡོད་མ་རེད། ད་ཁོས་ཁ་ལག་ཟས་པ་དེ་ཐེག་པ་ཆེན་པོའི་བློ་སྦྱོང་གི་ཉམས་ལེན་ཆགས་པ་ལ་ག་རེ་དགོས་རེད། ཁ་ཟས་སྨན་དང་འདྲ་བར་རིག་པ་སྐྱོར་ན་ཡང་འགྲིག་རེད། མ་སྐྱོར་ན་འགྲིག་རེད། གང་ལྟར་དེའི་གཞུག་གུ་ལ། ཀུན་སློང་བྱང་ཆུབ་ཀྱི་སེམས་ཀྱིས་ཟིན་པའི་ཐོག་ནས་ཟ་དགོས་རེད། ད་འདི་ཀུན་སློང་འདི་དྲན་པའི་ཆེད་དུ་ཨ་ནི་ག་རེ་རེད། ཤོ་ལོ་ཀ་གཅིག་སྣོན་པ་བརྒྱབ་ནས། རྒྱ་ཆེ་བ་ཡིན་ཚ་ཆེ་བ་ཡིན། ལུས་ཀྱི་སྲིན་བུ་ད་ལྟ་ཟང་ཟིང་གིས་བསྡུས། མ་འོངས་པ་ན་ཆོས་ཀྱི་དུས། སེམས་ཅན་དོན་དུ་རྫོགས་པའི་སངས་རྒྱས་ཀྱི། གོ་འཕང་ཐོབ་ཕྱིར་བཟའ་བཏུང་ལོངས་སྤྱོད་བྱ་ཟེར་ཡོང་དུས། ལུས་ཀྱི་སྲིན་བུ་ད་ལྟ་ཟང་ཟིང་གིས་བསྡུས། མ་འོངས་པ་ན་ཆོས་ཀྱི་དུས་ཟེར་དུས། གཏོང་ལེན་གཉིས་ཀྱི་ནང་ནས་ལེན་པའི་ཉམས་ལེན་སླེབས་ཡོང་གི་འདུག་བ། ག་ས། གཏོང་བའི་ཉམས་ལེན་སླེབས་ཡོང་གི་འདུག་བ། ལུས་ཀྱི་སྲིན་བུ་དེ་ཚོ་ལ་ད་ལྟ་ཁ་ལག་སྤྲད་ནས་ཨ་ནི་ཕན་ཐོགས་བྱེད་ཀྱི་ཡིན་ཟེར་དུས་གཏོང་བའི་ཉམས་ལེན་སླེབས་སོང་བ། ད་ཁ་ལག་སྤྲད་ནས་ཕན་ཐོགས་བྱེད་དུས་ཁ་ལག་སྤྲད་དུས་ཕ་རོལ་པོ་བཀྲེས་ལྟོགས་ཀྱི་སྡུག་བསྔལ་སེལ་འགྲོ་གི་ཡོད་ཙང་ལེན་པའི་ཉམས་ལེན་ཚང་བསྡད་ཀྱི་འདུག་བ། ལུས་ཀྱི་སྲིན་བུ་ད་ལྟ་ཟང་ཟིང་གིས་བསྡུས། མ་འོངས་པ་ན་ཆོས་ཀྱི་དུས། སེམས་ཅན་དོན་དུ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་ཕྱིར་ཟེར་དུས་ཙམ་པ་བྱང་ཆུབ་སེམས་སླེབས་སོང་བ། བཟའ་བཏུང་ལ་ལོངས་སྤྱོད་བྱ་ཟེར་དུས་བྱང་ཆུབ་སེམས་དཔའི་སྤྱོད་པ་ཆགས་སོང་བ། དེ་ཡིན་ཙང་བློ་སྦྱོང་ཉམས་ལེན་པས་དེ་བྱས་བཞག་ཡོང་དུས་ཙམ་པ། ཟ་བའི་ཉམས་ལེན་དེ་ཡང་བྱང་ཆུབ་སེམས་ཀྱིས་ཟིན་ནས་བྱས་སོང་བ། འདུག་བ། དེ་དཔེ་ལ་བཀོད་ནས་དུག་ལོག་གོན་གྱི་ཡིན་ན་འདྲ། འགྲོ་གི་ཡིན་ན་འདྲ། སྤྱོད་ལམ་ཐམས་ཅད་ཀྱི་ཉམས་ལེན་ཚང་མ་བྱང་ཆུབ་ཀྱི་སེམས་གཅིག་པུས་ཟིན་པའི། ཀུན་རྫོབ་བྱང་ཆུབ་ཀྱི་སེམས་དང་དོན་དམ་བྱང་ཆུབ་ཀྱི་སེམས་དེ་གིས་ཟིན་པའི་ཐོག་ནས་བྱེད་ཤོག་དེ་ལ་རྣལ་འབྱོར་ཐམས་ཅད་གཅིག་གིས་བྱ། ཡག་པོ་འདུག་བ། འོ་ད་དེ་རེད། འོ་ད་དེ། བྱམས་སྙིང་རྗེ་བྱང་སེམས་ཀྱིས་ཟིན་པའི་སྒོ་ནས་ཚིག་དེའི་དོན་བསམ་ཞིང་གཏོང་ལེན་སོགས་སྒོམ་གྱིན་བཟའ་བཏུང་གི་རྣལ་འབྱོར་ལ་སྤྱོད་པ་ལྟ་བུའོ་ཞེས། འོ་ད་འདི་རེད། ཡ། འདི་བར་དུ་དེ་ལ་ཤོ་ལོ་ཀ་གཉིས་ཡོད་པ་དེ་དྲན་གསོ་བཏང་ནས་གཞུག་མ་ཁྱེད་རང་ཚོ་གཉིས་པ་དེ་བྱེད་ཀྱི་ཡོད་པ་རེད། རེད་སོང་བ། དང་པོ་དེ་བྱས། གཉིས་པ་དེ་མ་བྱས་ན་ཐེག་ཆེན་བློ་སྦྱོང་གི་ཉམས་ལེན་འགྲོ་གི་མ་རེད། བློ་སྦྱོང་གི་ཆོས་ལ་འགྲོ་བ་ལ་བྱང་ཆུབ་ཀྱི་སེམས་གཉིས་པོ་གང་རུང་གིས་ཟིན་པ་ཅིག་བྱས་ཡིན་གཅིག་མིན་གཅིག་དེ་གཅིག་ཨ་ཡ། ད་དེ་ནས་གཉིས་པ། ཞེས་སོགས་ཏེ། ཞེས་སོགས་ངག་ནས་འདོན་ཞིང་སེམས་ཀྱིས་ཀྱང་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་ཀྱིས་ཟིན་པའི་སྒོ་ནས་ཚིག་དེའི་དོན་བསམ་ཞིང་གཏོང་ལེན་སོགས་སྒོམ་གྱིན་བཟའ་བཏུང་གི་རྣལ་འབྱོར་ལ་སྤྱོད་པ་ལྟ་བུའོ་ཞེས། ད་གཞུག་མ་ངའི་དེབ་གསར་པ་དེ་ཐོན་ཡོང་དུས་ཁ་སྐོང་བྱེད་དགོས་ཀྱི་འདུག་བ། སོགས་སྒྲ་དེ་བྲིས་དགོས་ཀྱི་འདུག་མ་བྲིས་ན་ཧ་གོ་ས་མ་རེད། ད་དེ་ནས་གཉིས་པ། ལོག་གནོན་ཐམས་ཅད་གཅིག་གིས་བྱ་དེ་རེད་ད། ལོག་གནོན་ལྟོས་ད་དེ། ལོག་ཟེར་དུས་ཕྱིན་ཅི་ལོག་གནོན། གནོན་ཟེར་དེར་ག་སྔོན་འཇུག་བྲིས་པ་རེད། ལོག་གནོན། ལོག་གནོན་ཟེར་དུས་ཕྱིན་ཅི་ལོག་མེད་པ་བཟོས་པ། གནོན་པ། རེད་སོང་བ། ལོག་གནོན་ཐམས་ཅད་གཅིག་གིས་བྱ་ཟེར་དུས་བློ་སྦྱོང་ཉམས་ལེན་གཅིག་གི་ཐོག་ནས་བྱེད་ཤོག་གསུངས་ད། ད་འདི་འདུག་བ། ལོག་གནོན་ཐམས་ཅད་གཅིག་གིས་བྱ་ཞེས་པ། བློ་སྦྱོང་ཉམས་ལེན་བྱེད་པའི་དུས་སུ་བགེགས་དབང་གིས་རང་གི་བསམ་བློར་བློ་སྦྱོང་བསྒོམས་པས་ན་ཚ་ཆེ་རུ་སོང་བ། འདྲེ་ཡི་གནོད་པ་ཆེ་རུ་སོང་བ། མི་ཁ་སྡང་བ། ཉོན་མོངས་པ་ཆེ་རུ་སོང་བ། ཆོས་འདི་ཡིས་མི་ཕན་པས་ཟེར་འདི་རེད་འདུག་ད། བློ་སྦྱོང་ཉམས་ལེན་བྱེད་ཡོང་དུས། ཅིག་གི་བར་ཆད་འདྲ་པོ་ཅིག་གི་རྐྱེན་པས་ད་འདི་ལྟར་ཉམས་ལེན་བྱེད་མ་བྱེད་མི་འདུག་འདི་བྱས་ནས་ཕན་ཐོགས་མི་འདུག་མི་དགོས་ཡ། ཉོན་མོངས་ཆེ་རུ་འགྲོ། བུ་སུ་དོག་རུ་འགྲོ། མི་སྐྱིད་པ་ཆེ་རུ་འགྲོ། དེ་འདྲའི་བསམ་བློ་འདི་འདྲས་འཁོར་སྲིད་པ་རེད་བ། རེད་བ། དཔེར་ན་ང་འདྲ་བོ་ཆ་བཞག་ན་ད་ལན་བློ་སྦྱོང་འདི་སྤུས་དག་པོ་ཅིག་ཁྲིད་དགོས་བསམ་ནས་ཀུན་སློང་རྣམ་དག་ཅིག་གི་ཐོག་ནས་མ་ད། ད་ལན་འདི་ད་དཔེ་བཤད་ཁྲིད་ཙམ་མ་ཡིན་པའི་མྱོང་ཁྲིད་བྱས་ནས་ལྷོད་ལྷོད་ཅིག་ཁྲིད་རོགས། འདི་བར་དུ་འདི་ལ་བར་གེགས་གསུམ་བཞི་ཙམ་ཅིག་བྱུང་། རེད་བ། ཡིན་ན་ཡང་མི་དཔེ་ཁྲིད་བཅས་ང་ཚོ་ཆད་མ་སོང་བ། ཏག་ཏག་འགྲོ་ཐུབ་སོང་བ། བྱས་ཙང་ད་བར་གེགས་འདི་འདྲ་བྱུང་བ་ནི་ངའི་སེམས་ཤུགས་ར་ཅིག་ཆག་ཡིན་ན་དཔེ་ཁྲིད་ཆད་འགྲོ་གི་རེད་བ། བྱས་ཙང་དེ་འདྲ་ཡིན་པ་ཡིན་དུས། བར་ཆད་ཡོད་ཐག་ཆོད་རེད་ཤག་དེ་ཆོས་དེ་ཏག་ཏག་རྩ་ཆེན་པོ་དངོས་གནས་རང་རེད་འདུག་བ། འདྲེ་ཡི་གནོད་པ་ཆེ་རུ་སོང་བ། མི་ཁ་སྡང་བ། ཉོན་མོངས་པ་ཆེ་རུ་སོང་བ། ཆོས་འདི་ཡིས་མི་ཕན་པས། ཆོས་འདི་ལ་ཡིད་མ་ཆེས་པ་སོགས་བྱུང་ནས་བློ་སྦྱོང་ཉམས་ལེན་བྱེད་འདོད་མེད་པར་ལྡོག་ཉེན་ཡོད། དངོས་གནས་རེད། དེར་བརྟེན་དེ་འདྲ་ཡི་སྐབས་འཕྲལ་མར་ཟེར་དུས་ལམ་སང་རང་སེམས་བཀུག་ནས། ང་ལ་སྒོམ་ལོག་སྐྱེས་ནས་འདུག་སྙམ། ཨོ་ད་ང་བས་སོ་སོའི་གི་སྒོམ་ཉམས་ལེན་བློ་སྦྱོང་སྒོམ་ཉམས་ལེན་བྱེད་ཡས་དེ་ལ་སོ་སོ་གི་མ་དགའ་བ་ཆགས་ནས་སྒོམ་ལ་ལོག་པ་ཡིད་བྱེད་ཀྱི་བློ་སྐྱེ་གི་འདུག་སྒོམ་ལོག་ཧ་གོ་སོང་ང་། སོ་སོའི་སྒོམ་ལ་སོ་སོ་གི་མ་དགའ་བ་བློ་ཕྱིན་ཅི་ལོག་སྐྱེ་གི་འདུག་ཟེར་ནས་སྒོམ་ལོག་སྐྱེ་ཉེན་སྐྱེས་ནས་འདུག་སྙམ་སྟེ། བློ་གཉིས་པའི་ཟེར་དུས་བསམ་བློ་གཞན་གཅིག་གི་ཐོག་ནས། འཇིག་རྟེན་གྱི་ཁམས་འདིར་བདག་དང་འདྲ་བར་བློ་ཕྱིན་ཅི་ལོག་ཏུ་གྱུར་པ་མང་པོ་ཡོད་པས། དེ་རྣམས་སྙིང་རེ་རྗེ་སྙམ་དུ་བསམ་ནས་དེ་ཐམས་ཅད་ཀྱི་བསམ་བློ་ངན་པ་འདིར་ད། ལོག་གནོན་ཐམས་ཅད་ཟེར་དུས་ལོག་དེ་བསམ་བློ་ལོག་པ་དེ་རེད་དོ། བསམ་བློ་ཕྱིན་ཅི་ལོག་བློ་ངན་པ། ཉེས་པ་ཐམས་ཅད་བློ་ངན་པ། ཉེས་པ་ཐམས་ཅད་སྐྱོན་ཐམས་ཅད་རང་གི་སྟེང་དུ་བླངས་ཤིང་རང་གི་དགེ་རྩ་ཐམས་ཅད་གཞན་སེམས་ཅན་ལ་འབུལ་བའི་གཏོང་ལེན་བྱ། གཏོང་ལེན་བྱ། ད་འདི་པོ་གཅིག་ཆེ་ཤག་གཏོང་ལེན་དང་སེམས་བསྐྱེད་ལ་ཞུ། གཏོང་ལེན་དང་སེམས་བསྐྱེད་བྱ། སེམས་བསྐྱེད་བྱ། དེ་བས་ན་དེ་ལྟ་བུའི་ཚུལ་གྱིས་རང་གི་བསམ་བློར་ལོག་པ་ཅི་བྱུང་ཡང་དེ་ཡི་ལོག་གནོན་ཐམས་ཅད། གང་ངོ་འཇུག་གོ། དེ་ཡི་ལོག་གནོན་ཐམས་ཅད་བློ་སྦྱོང་གཅིག་པུ་འདི་ཡི་སྒོ་ནས་བྱའོ། ད་འགྲིག་སོང་ང་། ཡང་ག་རེ་ཟེར་སོང་། རྣལ་འབྱོར་ཐམས་ཅད་གཅིག་གིས་བྱ་ཟེར་དུས་ག་རེ། ཡག་ག་ཕྱོགས་ཀྱི་ཉམས་ལེན་ག་རེ་བྱས་ན་ཡང་། གཏོང་ལེན་དང་བྱང་ཆུབ་ཀྱི་སེམས་ད་གང་ལྟར་གཏོང་ལེན་ཚུད་ཚར། བྱང་ཆུབ་ཀྱི་སེམས་གཉིས་ཀྱི་སྒོ་ནས་བྱས་གསུངས་སོང་། ལོག་གནོན་ཐམས་ཅད་གཅིག་གིས་བྱ་ཟེར་དུས་བསམ་བློ་ལོག་པ། གནོན་པ་བཀག་ཡ་དེ་ཐམས་ཅད་ཡང་། གཏོང་ལེན་དང་བྱང་ཆུབ་ཀྱི་སེམས་ཀྱི་སྒོ་ནས་བྱ། ག་འདྲ་ཡག་པོ་འདུག་རེད་སོང་བ། འོ་ད་དེ་རེད། ལོག་གནོན་ཐམས་ཅད་གཅིག་གིས་བྱ། གཅིག་པུ་འདིའི་སྒོ་ནས་བྱའོ། ད་ད་རིང་འདིར་བཞག་ཞུ། བསྔོ་བ་ཅིག་འདོན་ན། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་བདག་གཞན་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་བསྔོ་བར་བགྱི། ཕ་མ་སེམས་ཅན་ཐམས་ཅད་བདེ་དང་ལྡན། ངན་འགྲོ་ཐམས་ཅད་མཐར་ཐུག་སྟོང་པ་དང་། བྱང་ཆུབ་སེམས་དཔའ་གང་རྣམས་སུ། དེ་དག་ཀུན་གྱི་སྨོན་ལམ་འགྲུབ་གྱུར་ཅིག་རྩ་བརྒྱུད་བླ་མ་རྣམས་ཀྱི་བཀྲ་ཤིས་ཤོག་ཡི་དམ་ལྷ་ཚོགས་རྣམས་ཀྱི་བཀྲ་ཤིས་ཤོག་མ་དག་མཁའ་འགྲོ་རྣམས་ཀྱི། ཆོས་སྐྱོང་སྲུང་མ་རྣམས་ཀྱི་བཀྲ་ཤིས་ཤོག།